ལགས་སོ། དེ་ནས་གཡུང་དྲུང་བོན་གྱི་ཨ་ནི་ད་བགྲོ་གླེང་ཐེངས་18པའི་འདི་སྒང་ལ་ཡ་ད་ཆེད་དུ་ཕེབས་པའི་བོད་མི་མང་སྤྱི་འཐུས་ལས་ཐོག་པ་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་གིས་གཙོས་པའི་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་གུས་འདུད་ཞུ་གི་ཡོད། དེ་ནས་ད་དེ་རིང་ཅིག་བགྲོ་གླེང་འདི་ལ་བཅར་ཡག་གི་གོ་སྐབས་བྱུང་བ་དེ་སོ་སོའི་ངོས་ནས་ན་དེ་སྐལ་བ་བཟང་པོ་དང་ཡག་པོ་ཞིག་ལ་བརྩི་གི་ཡོད། ལྷག་པར་དུ་ད་ཁ་སང་དེ་གཡུང་དྲུང་བོན་གྱི་བསྟན་པ་རྒྱས་པའི་སྨོན་ལམ་ཟེར། དེ་འདྲའི་གི་ཡིག་ཆ་རྙིང་པ་ཅིག་ཁ་སང་ཉིན་ཤས་གོང་ལ་ཡང་དེ་འདྲའི་གི་དཔེ་ཆ་རྙིང་པ་ཞིག་ཅིག་རག་བྱུང་། བྱས་ཙང་ངས་དང་པོ་དེ་རྣམ་པ་ཚོ་ངས་སྤྱན་འབུལ་ཞིག་ཞུ་གི་ཡིན། ཨ་ནི་དཔེ་ཆ་དེ་འདི་རེད། འདི་དུས་རབས་10པའི་ནང་གི་གཡུང་དྲུང་བོན་གྱི་བསྟན་པ་རྒྱས་པའི་སྨོན་ལམ་གྱི་ཡིག་ཆ་ཅིག་རེད། འདི་ཅིག་བརྗོད་བྱ་འདི་ཕལ་ཆེར་ད་ངས་ཅིག་མར་ཅིག་བལྟས་དུས་འདི་འདྲ་ཞིག་རེད་ཤག་ཡེ་ཤེས་ལྷའི་སྐུ་གཡུང་དྲུང་བོན་གྱི་གསུང་གཉིས་མེད་མཉམ་པའི་ཐུགས། དུས་གསུམ་བདེ་བར་གཤེགས་པ་རྣམས་ལ་ཕྱག་འཚལ་ལོ། དེ་ནས་ཨཱཏ་ཏ་དུ་དུ་ཤི་ཤུ་ཡུ་ཡུར་སྭཱ་ཧཱ། ཞི་བར་གྱུར་ཅིག་ལས་ངན་བདུད་ཀྱི་སྡེ། བྱང་བར་གྱུར་ཅིག་བག་ཆགས་སྒྲིབ་པ་རྣམས། སྟོང་པར་གྱུར་ཅིག་འཁོར་བ་ངན་སོང་གསུམ་གྱི་ཚོགས། དར་དཔྱངས་རྒྱས་པར་གྱུར་ཅིག་གཡུང་དྲུང་བསྟན་པའི་སྡེ། བརྟན་པར་གྱུར་ཅིག་གྲུབ་ཆེན་སྟོན་པ་ཡི། བཀྲ་ཤིས་ཐོབ་པར་གྱུར་ཅིག་རྒྱུ་སྦྱོར་ཡོན་གྱི་བདག་མཐར་བླ་ན་མེད་པའི་སངས་རྒྱས་ཐོབ་པར་གྱུར་ཅིག་ཟེར། དེ་འདྲའི་གི་སྤྱི་བཏང་དང་མེད་གཅིག་བྱས་ན་རྣམ་པ་ཚོས་ནམ་རྒྱུན་འདོན་བསྡད་དེ་འདྲ་ཡིན་སྲིད་ཀྱི་རེད། ངས་ཧ་གོ་གི་མེད། ཡིན་ན་ཡང་འདི་ཡིག་ཆ་དེ་རྙིང་པ་ཅིག་རེད། འདི་ཡིག་ཆ་ཨ་མ་འདི་ད་ལྟ་ཕུ་རི་ཟེར་ས་ཆ་འདི་གཉའ་ལམ་གྱི་ཕར་ཕྱོགས་ཀྱི་ཞིང་ཁ་ཅིག་ནང་ནས་ཡར་ཐོན་ནས་ད་ལྟ་འདི་ཡིག་ཚགས་འདི་འདི་ལ་ཡོད་རེད། བོད་ལྗོངས་སློབ་གྲྭ་ཆེན་མོའི་དཔེ་མཛོད་ཀྱི་ནང་ལོགས་ལ་ཡིག་ཆ་ཨ་མ་དེ་འདི་ལ་ཡོད་རེད། རྩ་བའི་དེ་ཤོག་ལྷེ་1000་ལྷག་ཡོད་རེད། ད་དེའི་ནང་ལོགས་ལ་ཡང་ཅིག་ཁ་སང་ང་ཚོ་ད་བོད་རང་ནས་ཚུར་ད་རྒྱ་གར་སླེབས་པ་དེ་དང་པོ་འདྲ་ཅིག་ཡིན། ཡིན་ནའི་དེ་ཡིག་ཆ་རྙིང་པ་ཅིག་རེད་ཤག་གོ། གང་ལྟར་དུས་རབས་10པའི་ནང་གི་ཡིག་ཆ་ཡིན་པ་དེ་ད་ལྟ་གི་དབྱིན་ཇི་གི་ད་ལྟ་དེ་འདྲའི་བརྟག་དཔྱད་བྱེད་མཁན་རེད། ཨ་རི་རེད། རྒྱ་ནག་གཞུང་ཁོ་རང་ཚོ་ཚང་མས་ཞིབ་འཇུག་བྱས་ནས་ད་ལྟ་གི་ད་བོད་ཀྱི་ས་ཐོག་ནས་རག་པའི་ཡི་གེ་ལག་པས་བྲིས་བཞག་ཆོག་ངོ་མ་ཅིག་ན་ནི་ད་དེ་རྙིང་ཤོས་འདྲ་ཅིག་ཆགས་ཀྱི་ཡོད་རེད་གོ། ད་དེ་འདྲའི་སོང་ཙང་ད་དེ་ཅིག་ག་རེ་ཟེར་དགོས་རེད། དེ་རིང་བགྲོ་གླེང་ལ་བཅར་གོ་སྐབས་དེ་བྱུང་ནས་རྣམ་པ་ཚོ་ལ་ཡང་ཅིག་ཁོ་ག་རེ་ཟེར་བཀྲ་ཤིས་པའི་གོ་སྐབས་ཀྱི་ཚུལ་དུ་འདུག་ཅིག་སྤྱན་འབུལ་ཞུས་པ་དེ་འདྲ་ཅིག་ཡིན། དེ་ནས་ད་དེ་རིང་ངས་ཞུ་ཡག་གི་ད་བརྗོད་གཞི་གཙོ་བོ་དེ་ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་དེ་དེ་དང་འབྲེལ་བའི་སྒང་ནས་ད་གཡུང་དྲུང་བོན་གྱི་ཐ་སྙད་རྩོམ་སྒྲིག་བྱེད་ཕྱོགས་སྐོར་ཅིག་ད་ངས་རྣམ་པ་ཚོ་ངོ་སྤྲོད་ཅིག་ཞུ་དགོས་རེད། འདི་གཅིག་རེད། དེ་ནས་གཅིག་དེ་ད་ང་ཚོས་ཅིག་གྲྭ་མང་རེད། དེ་ནས་ད་ཁོ་ཅིག་གི་ཐུགས་སྣང་གནང་མཁན་དེ་རྗེས་ལ་ད་ང་ཚོ་ཅིག་སྨོན་ལམ་ཚིག་མཛོད་ཆེན་མོ་དེ་ག་འདྲས་ཞིག་བཟོས་ཡོད་མེད། ག་འདྲས་ཞིག་ཡིན་མེད། འདི་གི་བརྒྱུད་རིམ་དེ་ག་འདྲས་ཞིག་ཆགས་ཀྱི་ཡོད་མེད། ད་དེ་རྗེས་ཀྱི་ང་ཚོ་ཅིག་ངོ་སྤྲོད་ཞུ་དགོས་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་འདི་ནས་དེའི་སྐོར་དེ་ཅིག་ངས་ད་མཉམ་དུ་སྤྲད་ཀྱི་སྤྲད་ཀྱི་བྱས་ནས་ངོ་སྤྲོད་མདོར་བསྡུས་མདོར་བསྡུས་རྣམ་པ་ཚོ་ལ་ཅིག་ཞུ་གི་ཡིན། དེ་ནས་གལ་ཆེ་བ་དེ་རྣམ་པ་ཚོ་གི་ད་དེ་དང་འབྲེལ་བའི་སྒང་ནས་ད་དྲི་བ་ག་འདྲས་ཞིག་ཡོད་པ་ཡིན་ནའི། གཙོ་བོ་དེ་ང་ཚོས་ད་དྲི་བ་དྲིས་ལན་སྒང་འགྲོ་བ་ཡིན་ན་དེ་ཡག་ག་ཡོད་རྒྱུ་རེད་འདུག་ཅིག་དྲན་གྱི་འདུག་འདི་ནས་ད་ལྟ་གི་ད་ཚིག་མཛོད་ཟེར་དེ་འདི་ཅིག་ཐ་སྙད་བཏགས་སྟངས་ཡིན་འདྲ་མི་འདྲ་མང་གི་རེད། ད་ཡིན་ནའི་དེ་ང་ཚོས་དེ་བཤད་དེ་གལ་ཆོད་ཀྱི་མི་འདུག་ཡིན་ནའི་ད་དུས་རབས་7པའི་ནང་ལོགས་ནས་ཚིག་མཛོད་ཟེར་གི་ཐ་སྙད་དེ་ད་གང་ལྟར་ཅིག་བོད་ཡིག་ནང་ལོགས་དེ་འདྲ་ལ་འདུག་ཅིག་ཚིག་གི་མཛོད་དང་ཚིག་གི་གཏེར་རྣམས་དང་ཟེར་འགྲོ་དེ་འདྲ་གི་གོ་ཅིག་འདུག་འདི་མིན་པའི་ད་དེ་ཅིག་མིང་མཛོད་ཟེར་འདྲ་འདྲ་མི་འདྲ་མིང་བཏགས་པར་ད་གང་ལྟར་རྡོག་རྡོག་རུ་དེ་ཚིག་མཛོད་ཟེར་དེ་འདི་ད་ང་ཚོས་བཏགས་པ་ཅིག་རེད། འདི་ནས་རྩ་བའི་ད་ནང་ཞོགས་ཀའི་སྔ་དྲོ་ང་ཚོ་ད་ཅིག་ལས་སྣེ་ལྷན་རྒྱས་དང་མཉམ་དུ་ང་ཚོས་བགྲོ་གླེང་ག་ཚོད་པར་ད་དེ་ང་ཚོའི་ལས་གཞི་དང་འབྲེལ་བའི་སྒོ་ནས་ཅིག་ཚོགས་འདུ་ཞིག་སྔ་དྲོ་ང་ཚོས་ཚོགས་པ་རེད། འདི་དུས་ང་ཚོས་ཅིག་ལས་རིམ་དང་འབྲེལ་བའི་སྒང་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་རེད། ཡིན་ནའི་ད་རྣམ་པ་ཚོ་འདི་ལ་ཡང་མང་པོ་ཅིག་མེད་པ་སོང་ཙང་ད་ཚིག་མཛོད་ཟེར་དེ་གལ་ཆེ་ལོས་རེད། ད་ཅིག་ང་ཚོ་འདི་འགོ་ཚུགས་པ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཁོ་ཚིག་མཛོད་ཟེར་དེ་གཅིག་བྱེད་དུས་ཁོ་ཐ་སྙད་ཅིག་འཁྱེར་ཡོང་དེ་འགྲེལ་བཤད་ཅིག་རྒྱབ་བྱས་ན་འགྲིག་པ་འདྲ་བོ་ཅིག་ལྷག་པར་དུ་གཞུང་ཆེན་མོ་དེ་ཚོ་ལྟ་མཁན་དེ་ཚོ་ལ་ཅིག་ཡིན་གཅིག་མིན་གཉིས་དགོས་མཁོ་མེད་པའི་བཟོ་འདྲ་ཅིག་རོགས་གོ། དེང་སང་གི་ཅིག་སློབ་གྲྭ་དང་དེ་འདྲའི་འགྲོ་མཁན་ཅིག་མ་གཏོགས་ཅིག་མེད་པའི་བཟོ་འདྲ་ཅིག་ད་ནམ་རྒྱུན་ང་ཚོ་ཅིག་མང་པོ་ཅིག་གི་སེམས་ནང་ལ་བག་ཆགས་འདྲ་བོ་དེ་འདྲ་ཅིག་ཡོད་རེད། ཡང་གཅིག་དེ་རེད། ཨ་ནི་ཡང་གཅིག་དེ། ལྷག་པར་དུ་ད་དེང་སང་གི་དུས་ཚོད་རེད། འདི་མུན་པའི་ནུབ་ཕྱོགས་རུ་ཆ་བཞག་པ་ན་འདི་ཕར་ཕྱོགས་དེ། དཔེ་རིས་ཆུང་ཆུང་ཅིག་ཡོད་བསྡད་པ་ད་རྣམ་པ་ཚོས་ཐག་རིང་པོ་གཟིགས་ཀྱི་ཡོད་ན་མེད་ན། འདི་1884་ལོ་ལ་དབྱིན་ཇིའི་གི་ཨོག་སི་ཕོར་ཌི་ཌིག་ཤི་ན་རི་ཟེར་ཡ་གི་ཚིག་མཛོད་སྐད་གྲགས་ཆེན་པོ་ཅིག་ཡོད་པ། འདིའི་གི་ཨ་མ་ཐོག་དང་པོ་དེ་འདི་རེད། འདི་ནས་བྱས་ནས་ད་2011་གི་བར་དུ་ལོ་127་གི་རིང་ལ་ཨོག་སི་ཕོར་ཌི་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཚིག་མཛོད་རྩོམ་སྒྲིག་སྡེ་ཚན་བཙུགས་བྱས། ད་མུ་མཐུད་ནས་ལས་ཀ་དེ་མཇུག་བསྐྱངས་བྱས། ད་དེ་རིང་སང་ཉིན་བརྩིས་པ་ན་ལོ་130་ཕྱིན་གྱི་ཡོད་རེད་པ། དེ་འདྲའི་ཅིག་ལ་ཡང་ཁོ་ལས་ཀ་བྱེད་དགོས་ཡ་དང་། བྱེད་པར་དགོས་པ་རྒྱུ་མཚན་ཡོད་པ། ཨ་ནི་ལྷག་པར་དུ་ད་ང་ཚོ་ལོ་ཤས་གོང་ལ་ཡང་དེ་ཨོག་སི་ཕོར་ཌི་དེ་ག་རེ་ཟེར་ཚིག་མཛོད་སྡེ་ཚན་ལ་འགྲོ་དུས་དཔེ་གྲོང་ཁྱེར་ཆེན་པོ་ཞིག་འདུག་ཁོ་ཚོ་ད་ག་རང་དེ་སྡེ་ཚན་ནས་ད་དེང་སང་དཔེ་ཚོང་ཀམ་པ་ནི་ཆེན་པོ་ཅིག་གི་ངོ་བོ་སྒང་ལ་འགྲོ་ནས་ད་སྐད་ཡིག་འདྲ་མི་འདྲའི་ནང་བཟོས་ནས་ད་ཁོ་དེ་འདྲའི་ཞིག་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ཁ་ཚུར་ལོག་པ་ཡིན་ན་ད་ང་རང་ཚོས་ཅིག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་འབྲེལ་བའི་སྒང་ནས་ད་ཁོ་ཅིག་ཐ་སྙད་ཕུན་སུམ་ཚོགས་པ་ཡོད་པ། དེ་ཙམ་དུ་མ་ཟད་པའི་ད་བོད་ལ་དངོས་གནས་ཅིག་ལོ་ངོ་སྟོང་ཕྲག་ལྔ་དགུ་རིང་ནས་ད་ལྟ་བར་དུ་ད་ཅིག་ག་རེ་ཟེར་དགོས་རེད། ལྟ་གྲུབ་སྨྲ་བ་ཧང་སང་ཅིག་མི་རིགས་གཞན་ལ་བྱུང་མ་མྱོང་བ་ཅིག་ཏན་ཏན་བྱུང་བཞག་པ། འདི་འདྲའི་བྱུང་བ་ལ་བརྟེན་ནས་ཅིག་ཡིག་ཆ་མང་པོ་ཡོད་པ། ལྟ་གྲུབ་མ་འདྲ་བ་མང་པོ་ཡོད་པ། དེ་བཞིན་གྱི་ཐ་སྙད་མ་འདྲ་བ་མང་པོ་ཡོད་པ། འགྲེལ་ཚུལ་མ་འདྲ་བ་མང་པོ་ཡོད་པ་ལ་བརྟེན་ནས་ད་ང་ཚོས་ཅིག་བོད་ཀྱི་རིག་གཞུང་དེ་ཞེ་པོ་ཕྱུག་པོ་ཡིན། བོད་ཀྱི་སྐད་ཡིག་དེ་རྩ་ཆེན་པོ་ཡིན་ཟེར། ད་ང་ཚོས་དེང་སང་ང་རང་ཚོ་སྐད་འཇོན་གོ་མ་དེ་ནས་ང་ཚོས་ཅིག་སྤོབས་པ་ར་བྱས་འཛམ་བུ་གླིང་ང་ལ་ད་ང་གནའ་སྔ་མོ་ཞིག་ལ་ང་ཚོ་ཞེ་པོ་ཅིག་ཡོད་ཟེར། ད་ང་ཚོ་ཅིག་ངོམ་འདུག་པ་རེད་པ། འདི་འདྲ་སོང་ཙང་ད་ང་རང་ཚོའི་མི་ཐོག་དེ་ག་རེ་ཟེར་ང་རང་ཅིག་བཟོ་དགོས་ཀྱི་ཡོད་རེད། ད་དངོས་གནས་བྱས་ན་རེད་པ། གནའ་སྔ་མོ་ཅིག་ཡོད་རེད་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད་པ། དེ་འདྲ་སོང་ཙང་ད་ང་རང་ཚོའི་མི་ཐོག་དེ་ལ་ཡ་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་ཅིག་དུས་རབས་ཀྱི་བཅུད་དང་མཐུན་པའི་སྒང་ནས་ཅིག་ཆ་ཚང་བ་ཅིག་དགོས་ཡ། འདི་འདྲའི་ཅིག་དགོས་པ་ལ་ཡ་ད་ང་རང་ཚོས་ཅིག་དེ་བ་ལས་ཀ་རོགས་བྱེད་བསྡད་ཡ་དེ་གཙོ་བོ་དེ་བོད་ཀྱི་ཅིག་གི་ད་ཆོས་དང་རིག་གཞུང་དེ་ཅིག་རེ་བ་ར་བ་དེ་ཅིག་ཆ་ཚང་བ་ར་ཅིག་བྱུང་ན་བསམ་པའི་རེ་བ་དེ་རྒྱག་གི་ཡོད་རེད། དེ་ཡིན་ནའི་བྱེད་ཐུབ་མ་ཐུབ་ད་དགོས་ཞེས་སུ་ཐུག་མ་རེད་པ། ཁོ་ཡིན་ནའི་ད་དང་པོ་ཅིག་གློག་ཆས་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་དེ་ཆ་ཚང་བ་ཅིག་དགོས་ཀྱི་ཡོད་ན་ད་དང་པོ་ཡིག་གཟུགས་བཟོ་ཡ། ཨ་ནི་གཉིས་ཀྱི་ད་དེ་ལ་ཚེག་བར་ཟེར་ཡ་དེ་ཡིན་རྒྱུ་དེ་སྒྲ་གི་གཅོད་མཚམས་ད་དེ་གློག་ནང་ཐག་གཅོད་བྱེད་དགོས་ཡ། ཨ་ནི་དེ་ནས་ཐ་སྙད་ཆ་ཚང་བ་ཅིག་དགོས་ཡ། ཨ་ནི་དེ་ནས་ཚིག་གྲུབ་ཅིག་གི་འགྲོ་སྟངས་ཆ་ཚང་ཅིག་ལ་ངོས་ཤེས་དགོས་ཡ། ཨ་ནི་དེ་ནས་ཕར་ཕྱིན་པ་ནས་སྐད་ཡིག་གཞན་ནས་གཞན་དུ་ཕར་ཚུར་བསྒྱུར་ཡ་གི་ད་ཁོ་བརྒྱུད་རིམ་འདི་དེ་འདྲ་ཞིག་ཚང་དགོས་ཡ་དེ་ད་གསལ་པོ་རེད་གོ། དེ་ནང་ནས་ད་ང་ཚོ་སྐབས་སུ་བབ་པ་དེ་གོམ་པ་གསུམ་པ་འགྲོ་བ་དེ་ད་ཁོ་འདི་རེད། ཐ་སྙད་སྐོར། ཐ་སྙད་སྐོར་ཤེས་ཡོང་དུས་ཙང་ནས་ད་ཁོ་ཚིག་མཛོད་སྒྲིག་ཡ་རེད་ཤག་གོ། ཚིག་མཛོད་ཅིག་སྒྲིག་ཡོང་ཙང་ནས་ད་ང་ཚོས་བོད་ཀྱི་ཚིག་མཛོད་ཨ་ནི་བོད་ལ་ག་འདྲས་ཅིག་ཡོད་རེད་ཟེར་ན་སྤྱིར་བཏང་ཚིག་མཛོད་མང་པོ་འདུག་འདྲ་མི་འདྲ་མང་པོ་འདུག་ད་ཁོ་ཅིག་ང་རང་ཚོས་ཅིག་སྒྲུང་འདྲ་བོ་ལོ་རྒྱུས་འདྲ་བོ་བཟོས་པ་ཡིན་ན་གང་ལ་གང་འཚམ་མང་པོ་འདུག་རྙིང་པ་དེ་འདྲ་ཡང་འདུག་གསར་པ་ཡང་འདུག་ཡིན་ན་ཡང་འདི་ཅིག་ག་འདྲས་ཅིག་རེད་ཅིག་ཕར་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན་ཁོ་རང་ཚོ་རྩོམ་པ་པོ་སུ་ཡིན་ན་འདི་གི་སོ་སོའི་ལྟ་གྲུབ་གཞི་ལ་བཞག་པའི་སྒང་ནས་འགྲེལ་བཤད་བརྒྱབ་བཞག་པ་གཅིག་དེ་རེད། གཉིས་ནས་ཐ་སྙད་ཀྱི་གྲངས་འབོར་གྱི་ཆ་ནས་བྱས་པ་ཡིན་ན་ཚང་མ་བསྡོམས་པ་ཡིན་ན་ཐ་སྙད་འབུམ་གཅིག་ལོངས་ཀྱི་མི་འདུག་ད་ལྟ་བར་དང་ཟེར་ཅིག་བོད་ཡིག་གི་ཚིག་མཛོད་ཡོད་རྒྱུ། ཨ་ནི་འདི་ནས་མང་པོ་ཅིག་ནི་ཕར་འདྲ་བོ་ཚུར་འདྲ་བོ་འདྲ་ཅིག་ཁོ་འདི་འདྲ་ཅིག་གཅིག་ཆགས་འདུག་གྲངས་འབོར་གྱི་ཆ་ནས་ཡིན་པ་ཡིན་ན་རེད། འགྲེལ་བཤད་ཀྱི་ཆ་ནས་ཡིན་པ་ཡིན་ན། འདི་འདྲ་སོང་ཙང་ད་ང་ཚོས་གློག་གི་སྒང་ལ་ཚིག་མཛོད་བཟོ་ཡ་གི་མཉེན་ཆས་བཟོ་ཡ་ད་ཁོ་ཟླ་བ་ཁ་ཤས་ཀྱི་ལས་ཀ་ཅིག་རེད། ཞེ་པོ་དཀའ་ལས་གང་མ་རེད། ཡིན་ནའི་ད་འདི་འདྲའི་གི་ཚིག་མཛོད་ཆེན་པོ་ཅིག་སྒྲིག་པ་ལ་ཡ་ཁོ་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད་ཁོ། འདི་འདྲ་སོང་ཙང་ད་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་ཡ་ཅིག་བཟོ་ཡ་གི་དང་པོ་གྲ་སྒྲིག་ཅིག་བྱས། འདི་ཆེད་དུ་ད་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་དེ་རེད། ༸གོང་ས་མཆོག་གིས་ང་ཚོ་བཀའ་གནང་ཡ་གཙོ་བོ་དེ་ག་རེ་གནང་སོང་ཞུས་པ་ཡིན་ན། ལས་ཀ་ག་རེ་བྱེད་ཀྱི་ཡིན་ན་རེད། ཨ་ནི་མི་སུ་མི་ལ་འགྲིག་གི་ཡིན་ན་རེད། འདི་སྐུ་སྒེར་ཡིག་ཚང་ཇུས་གཏོགས་བྱེད་ཆོག་མེད་འདུག་བཀའ་གནང་ཡོད་རེད། ཨ་ནི་ཁྱོད་རང་གི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཚོད་ལྟ་བྱེད་ཤོག་ཟེར། ཡོང་གི་འདུག་ན་བྱེད་རྐྱང་བྱེད། ཨ་ནི་འདི་འགྲོ་སོང་དེ་ཡིག་ཚང་གི་གནང་ཐུབ་དགོས་ཀྱི་རེད། མ་ཐུབ་ན་ཡིག་ཚང་གི་འགྲིག་གི་ཡོད་མ་རེད་འདུག་ཟེར་བཀའ་གནང་ཡ་རྡོག་རྡོག་དེ་འདུག་ཅིག་གནང་ཡོད་རེད། དང་པོ་དང་པོ་དེ། འདི་ནས་ང་ཚོ་ཅིག་སྤོབས་པ་རུ་བྱས་ནས་ཡིན་ནའི་ད་ང་ཚོ་ཅིག་ལས་ཁུངས་ག་གེ་མོ་ཅིག་གིས་དེ་འདྲའི་གི་སྒྲོམ་གཞི་ཆེན་པོ་ཅིག་སྒྲིག་ཐུབ་ཡ་ཁག་པོ་རེད། ཐུབ་ནས་དེའི་ནང་ལོགས་བླུག་ཡ་གི་ཐ་སྙད་དེ་ཅིག་ད་ཁོ་ཡོང་ཡ་རོགས་ཅིག་མེད་པ་ཅིག་རེད། ཡིན་ནའི་ད་དེ་འདྲའི་ཞིག་ནས་ང་ཚོས་རྡ་རམ་ས་ལ་ཚོགས་འདུ་རིམ་པ་མང་པོ་ཅིག་ཚོགས། ཨ་ནི་ང་ཚོས་ཅིག་ཞིབ་འཇུག་མང་པོ་བྱས་ནས་ད་དེ་བོད་རིགས་སྤྱི་ཚོགས་ཀྱི་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་མོ་ཅིག་དོན་དང་པོ་ག་ཚོད་སྒྲོམ་གཞི་གཏན་འབེབས་ཀྱི་བགྲོ་གླེང་ཚོགས་འདུ་རིམ་པ་ཚོགས་བྱས། འདུག་སེ་ཁོ་ཅིག་ ད་དེང་རབས་ཀྱི་ཚིག་མཛོད་རིག་པ་ཟེར་དུས་དབྱིན་ཇི་དང་ནུབ་ཕྱོགས་ལ་ཡང་ཁོ་ཚིག་མཛོད་ཁོ་རང་སྒྲིག་སྟངས་ལ་ཁོ་གཞུང་ལུགས་ཡོད་བསྡད་པ་ཞིག་འདིའི་གཞུང་ལུགས་གཞི་བཟུང་གི་སྒྲིག་དགོས་པ་ཞིག་དེ་ད་ཁོ་དེང་སང་གི་བཤད་སྟངས་བྱས་པས་ན་ཁོ་ག་རེ་ཟེར་བ་རེད། ཚན་རིག་དང་མཐུན་པ་ཟེར་གྱི་འདུག་ཁོ་འོ་ད་འདི་འདྲའི་ཅིག་སྒང་ནས་འགྲོ་སྟངས་བྱེད་དགོས་ཀྱི་ཡོད་དེ། ད་ང་རང་ཚོ་ལ་འདི་འདྲའི་ཅིག་དགོས་ཀྱི་ཡོད་རེད་དེ། བོད་ཡིག་གི་ནང་ལོགས་ལ་ཅིག་ཡང་ཚིག་མཛོད་རིག་པ་ཟེར་ཡ་ད་ཅིག་སྒྲིག་ལུགས་སྒྲིག་སྟངས་ག་འདྲ་ཅིག་ཡིན་མིན་ཅིག་ཁ་གསལ་བོ་ཅིག་ག་གེ་ཡོད་མ་རེད། ད་འདི་འདྲའི་སོང་ཙང་ད་ང་ཚོ་དང་པོ་སྒྲོམ་གཞི་ཅིག་གཏན་འབེབས་འདུག་ཅིག་བཟོས་པ་རེད། ད་ཡིན་ན་ཡང་ད་བོད་ཀྱི་ཐ་སྙད་འདྲ་བོ་དེ་ག་འདྲ་ཞིག་འདུག་ཟེར་ན་མང་ཆེ་ཤོས་དེ་ཆོས་ལུགས་རེད། ཨ་ནི་དེ་ནས་གཉིས་པ་དེ་ད་ཡིག་ཚང་རྙིང་པ་དེ་ཚོ་ཞིབ་འཇུག་བྱས་པ་ན་སྨན་གྱི་སྐོར་རེད་ཤག་ཨ་ནི་དེ་ནས་ལོ་རྒྱུས་བྱས། ད་མང་ཆེ་ཤོས་ཆོས་ལུགས་དང་ལྟ་གྲུབ་ཡིན་པ་སོང་ཙང་། ད་ང་ཚོའི་རེ་བ་དེ་1950ཐམ་པ་སྔོན་གྱི་ཅིག་ཡིག་ཐོག་ལ་བཀོད་བཞག་པའི་ཐ་སྙད་དེ་བྱས་ཅིག་གང་ཐུབ་ཐུབ་ཅིག་གཙང་མ་བཟོ་ཡ་དེ། དེའི་ནང་ལོགས་ནས་ཀྱང་ཆོས་ལུགས་དང་ལྟ་གྲུབ་ལོ་རྒྱུས་འདི་བྱས་ཀྱི་ཐ་སྙད་དེ་བྱས་གཙང་མ་བཟོ་དགོས། ད་དེ་ངས་དེ་ཅིག་ཞུ་བའི་དོན་དག་གཙོ་བོ་དེ་འདི་ཡིན། ད་ད་ལྟའི་ང་ཚོའི་མི་ཐོག་དེ་ཅིག་བོད་ཀྱི་རིག་གཞུང་ཆག་འཇིག་གི་སྐས་མཚམས་ལ་དངོས་གནས་ཉེན་ཁ་ཆེན་པོ་ཡོད་བསྡད་པ་ད་ལྟ་ང་ཚང་མས་ཕལ་ཆེར་མཁྱེན་གྱི་རེད། ཡིན་ན་ཡང་འདུག་སོ་སོའི་ངོས་ནས་བལྟས་པ་ཡིན་ན། ངས་ག་ཚོད་ཅིག་ཤེས་ཀྱི་རེད་རེད་བ། ང་རང་དང་ལོ་མཉམ་ཚོས་ག་ཚོད་ཤེས་ཀྱི་འདུག་དེ་ང་ཚོ་ཧ་གོ་འདུག་གོ། ཨ་ནི་ང་ཚོའི་གོང་མ་ཚོ་ག་ཚོད་ཤེས་ཀྱི་རེད། ཨ་ནི་ང་ཚོའི་གཤམ་གྱི་དེ་ཚོ་ག་འདྲས་ཤེས་འདུག་རེད་བ། ཨ་ནི་ང་ཚོ་སང་ཉིན་ཡི་གེ་རྒན་རྒོན་སླེབས་དུས་ཨ་ནི་ད་སྐད་ཆ་དྲི་ས་ཞིག་ལྷག་ན་ང་ཚོའི་གྲངས་དེ་ལྷག་ཡོང་མི་གཞན་ལྷག་གི་མི་འདུག་གོ། དེ་འདྲ་སོང་ཙང་ཆོས་ལུགས་དང་ལྟ་གྲུབ་ཀྱི་ཐ་སྙད་དེ་ཅིག་དངོས་གནས་དྲང་གནས་འགྲེལ་བཤད་དེ་ཕུན་སུམ་ཚོགས་པ་ཅིག་མ་བྱུང་བ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་ཅིག་ང་ཚོའི་མི་རབས་རྗེས་མ་ཚོ་ལ་ཡག་པོ་ཞིག་རྩིས་སྤྲད་ཐུབ་ཡག་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ང་ཚོའི་ཆོས་བརྒྱུད་བྱེ་བྲག་པ་ཞིག་མ་རེད། ཁོ་ཚང་མ་དེ་དཀའ་ངལ་དེ་འདུག་མཐོང་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ད་ང་ཚོའི་གི་ཅིག་ལྟ་གྲུབ་ཤེས་མཁན་དེ་གིས་ག་རེ་ཟེར་དགོས་རེད། ཆོ་ག་ཕྱག་ལེན་མ་བྱེད། ཆོ་ག་ཕྱག་ལེན་ཤེས་མཁན་དེ་གིས་ལྟ་གྲུབ་མ་བྱེད། དེ་གཉིས་ཀྱི་བར་གྱི་ཡང་སྟོང་ཆ་ཆེན་པོ་ཞེ་པོ་ཅིག་ལྷག་ནས། དཔེར་ན་ང་ཚོ་གཏོར་མ་ཅིག་ལ་འགྲེལ་བཤད་རྒྱག་དགོས་བྱུང་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ད་ལྟ་ནས་ཆགས་བསྡད་འདུག་གོ། ད་འདི་ཚོའི་རིགས་དེ་གིས་ཉམས་ཆག་ཅིག་ཕྱིན་པ་ན་གཅིག་ཆོས་ལུགས་ཅིག་ཉམས་ཆག་འགྲོ་གི་ཡོད་རེད། གཉིས་རིག་གཞུང་རྩ་ཆེན་པོ་ཅིག་རེད་བ། དེང་སང་ང་ཚོའི་ཨ་ཧྥི་རི་ཀ་དུ་བ་ལ་གདོང་པ་ལ་དུ་བ་ཚོན་ཁྲ་མང་བོ་རེ་དགའ་བོ་ཞིག་ན་དེ་ཁོ་ཚོའི་རིག་གཞུང་ཡིན་ཞེ་པོ་རྩ་ཆེན་པོ་ཞིག་འདུག་གོ། ད་དེ་འདྲའི་ཅིག་ལ་བལྟས་པས་ན་ང་ཚོའི་བོད་ཀྱི་གཏོར་མ་གཅིག་གི་སྒང་གི་རིག་གཞུང་དང་དེའི་སྒྱུ་རྩལ་གྱི་འགྲེལ་བཤད་དེ་བརྒྱབ་པ་ན་དངོས་གནས་ཧང་སང་ཡ་ཅིག་ཡོད་རེད་གོ། ཡོད་པ་དེ་གསལ་པོ་རེད་གོ། ཡིན་ནའི་ད་དེང་སང་ང་ཚོ་དེའི་འགྲེལ་བཤད་ཅིག་རྒྱག་དགོས་བྱུང་ན་དཔེ་དཀའ་ལས་ཁག་པོ་ཅིག་ད་དེ་ནས་མར་སྡུག་རུ་འགྲོ་གི་ཡོད་དུས། ད་ང་ཚོ་གལ་ཆེ་ཤོས་དེ་དང་པོ་བོད་ཀྱི་ཆོས་ལུགས་གྲུབ་མཐའ་ཁག་དང་མཉམ་འབྲེལ་བྱས་ནས་ད་གོ་བ་ཅིག་ལས་གཞི་ཅིག་ལོ་9གི་རིང་ལ་འདུག་སེ་ང་ཚོ་བརྩམས་ཡས་འདུག་བྱས་པ་རེད། འདི་བྱས་པ་ལ་བརྟེན་ནས་ང་ཚོ་2012ལོ་གི་ལས་ལ་འདི་པར་རིས་ནང་གསལ་བ་གཞིར་བཟུང་གིས་བོད་ཀྱི་ཆོས་བརྒྱུད་བླ་ཆེན་རྣམ་པ་དང་ཁོང་རྣམ་པ་ལ་དེའི་ཞབས་སྐུལ་ཞུས་ནས་ཁོང་རྣམ་པས་ཐུགས་འགན་འཁྱེར་ནས་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་པོ་གི་ད་2013་14ནས་བྱས་ནས། ཁོ་རྩོམ་སྒྲིག་ཚོགས་ཆུང་ཁག་33ཅིག་ང་ཚོས་ད་ཅིག་རྒྱ་གར་ནང་ལོགས་རེད། བལ་ཡུལ་རེད། བོད་ནང་ལོགས་རེད། དེ་འདྲས་ཅིག་བཙུགས། ཨ་ནི་ཆེད་དུ་ད་ཅིག་སྨོན་ལམ་ཚིག་མཛོད་ཆེན་མོ་གི་ཅིག་རྩོམ་སྒྲིག་པ་གི་མིང་འཁྱེར་བསྡད་མཁན་དེ་འདྲས་ཅིག་མི་153ཅིག་ཡོད་རེད། ཡིན་ནའི་དེ་ཚང་མ་གི་ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད་པས་ཟེར་ན་དེ་འདྲས་གང་ཡང་མ་རེད། ཁ་ཤས་དངོས་གནས་ཡག་པོ་རེད། ཁ་ཤས་ཁོ་ད་ཅིག་མིང་ཙམ་འདྲ་བོ་དེ་འདྲས་ཡོད་རེད་གོ། ད་གང་ལྟར་དེ་འདྲས་ཅིག་གི་དབང་གིས་ད་ང་ཚོ་ལས་འགུལ་ཅིག་ལེན་ནས་ད་ད་ལྟ་བར་དེ་ཅིག་རེད། འདི་ནས་ང་ཚོ་ལོ་རྟག་པར་རེད་ཟེར་རྡ་རམ་ས་ལ་ལ་ཡ་ད་ང་ཚོ་དེ་རྒྱ་གར་ནང་ལོགས་ཡོད་དེ་གི་འདི་ཅིག་རེད། ང་ཚོ་རྩོམ་སྒྲིག་ཚོགས་ཆུང་དེ་ཚོགས་མི་གཉིས་གཉིས་གཉིས་བྱས་ནས་རྡ་རམ་ས་ལ་ལོ་རེ་རེ་ང་ཚོ་ད་བགྲོ་གླེང་དང་འབྲེལ་བའི་སྒང་ནས་ལོ་རེ་རེ་གི་ད་ཅིག་རྩོམ་སྒྲིག་ཚོགས་ཆུང་ཁག་སོ་སོ་གི་ནང་རྩོམ་སྒྲིག་བྱས་ཚར་བ་དེ་བྱས་ང་ཚོ་འདུག་སེ་རྩིས་སྤྲོད་རྩིས་ལེན་བྱས་ཡ། ད་འདི་ནས་ང་ཚོ་ཅིག་ང་ཚོའི་ངོས་ནས་ཡང་ཅིག་ཚིག་མཛོད་དེ་ཅིག་ཚིག་མཛོད་རིག་པའི་གཞུང་ལུགས་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་ཅིག་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་ཨ་ནི་ང་ཚོ་དེ་རྩོམ་སྒྲིག་པ་ཚོ་ལ་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། བགྲོ་གླེང་བྱེད་ཀྱི་བྱེད་ཀྱི་བྱས་ནས་འདུག་སེ་ད་ཚོགས་འདུ་ཐེངས་མ་ལོ་7རེ་མ་རེད། ཚོགས་འདུ་ཐེངས་མ་བདུན་ཕྱིན་པ་རེད། ད་ལོ་6ཕྱིན་པ་རེད་བ། ཁོ་དེ་འདྲས་ཅིག་ནི་ད་ཅིག་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་དེ། ཨ་ནི་དེ་ནས་ད་སྐབས་སུ་བབ་པ་དེ་གཡུང་དྲུང་བོན་དང་འབྲེལ་བའི་ཉམས་ལེན། ཨ་ནི་དེའི་ནང་ལ་ད་ང་ཚོ་ད་ལྟ་དེ་ཉམས་ལེན་ཞུ་བསྡད་ཡ་དེ་ད་ང་དེ་ཅིག་གལ་ཆེན་པོ་རེད་བརྩི་གི་ཡོད། ཉམས་ལེན་ཟེར་ཡ་དེ་དཔེ་མི་སྲིད་པའི་ནུས་པ་ཆེན་པོ་ཅིག་ཡོད་པ་ཞིག་རེད་བ་གོ། ད་ང་ཚོ་དཔེ་མཚོན་རེ་ཅིག་ཞུས་པ་ན་འདི་འདྲས་རེད་འདུག་གོ། ད་ལྟའི་སིང་ག་པུར་གྱི་གྲོང་ཁྱེར་སྐད་གྲགས་ཆེན་པོ་ཡོད་བསྡད་པ་དེ་1955གི་གོང་ལ་བོད་ཀྱི་ལྷ་ས་ལས་སྐྱོ་བ་རེད་འདུག་དཔལ་འབྱོར་གྱི་གནས་སྟངས་ཆ་ནས་ཞུས་པ་ཡིན་ན། ཨ་ནི་གཞུག་གུ་ཁོ་ཚོས་མི་ངན་པ་ཁ་ཤས་བྱུང་། ཁོ་ཚོས་ཀྱི་མཉམ་འབྲེལ་གྱི་ལས་གཞི་མང་པོ་ཞིག་བརྩམས་ནས་ཤུགས་ཀྱིས་བརྒྱབ་ནས་ཅིག་རེད། ད་དེང་སང་འཛམ་བུ་གླིང་འདི་སྒང་ལ་ཡ་ད་སིང་ག་པུར་ཟེར་ན་ད་ག་ཚོད་ཚང་མས་ཅིག་གི་དཔལ་འབྱོར་གྱི་ཚོང་རྒྱག་ས་གི་ད་འཛམ་བུ་གླིང་ཡོད་ན་མེད་ན་ཅིག་ཆགས་ཡ་དེ་ཁོ་ཚོ་ག་འདྲས་ཆགས་པ་ཟེར་ན། ཁོ་ཚོའི་གི་མཉམ་འབྲེལ་གྱི་ཚོང་ལས་མང་པོ་བཙུགས། འདི་གི་ལས་ཁུངས་མང་པོ་ཞིག་ཕ་གི་ལ་བཙུགས་བྱས། ད་དེ་འདྲའི་གི་ལུང་པ་ཡར་རྒྱས་འགྲོ་རྒྱུ་རེད་འདུག་དེ་བྱས་ཏེ་ད། དེ་མིན་པའི་ཡིན་ནའི་ད་དཔལ་འབྱོར་ཡིན་ནའི་རེད། ད་ཤེས་ཡོན་ཡིན་ནའི་ག་རེ་ཡིན་ནའི་ད་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན། མཉམ་ལས་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་རང་ཚོ་ཅིག་དགོན་པ་ཁག་ཡིན་པ་ཡིན་ནའི་རེད། ཚོགས་པ་ཁག་ཡིན་པ་ཡིན་ནའི་རེད། སོ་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 གི་ལྕོགས་ཚོད་དཔག་ཚོད་ཀྱི་དཀའ་ལས་མང་པོ་རྒྱག་གི་ཡོད་རེད། དེ་ཚང་མས། ཡིན་ན་ཡང་ད་ང་ཚོ་ཅིག་མཉམ་འབྲེལ་བྱེད་མ་ཐུབ་པའི་དཀའ་ངལ་དེ་ཏན་ཏན་མཐོང་བསྡད་ཀྱི་ཡོད། ག་ཚོད་སྤྱི་ཚོགས་ཀྱི་ནང་ལོགས་ལ་རེད་བ་གོ། གཅིག་གཅིག་ལ་ཡིད་མ་ཆེས་ཟེར་ནའི་དེ་ཅིག་མིན་པའི་བཟོ་འདྲ། ཨ་ནི་ཅིག་དོན་དག་ག་རེ་མ་འགྲིག་རེད་ཟེར་ན་མ་འགྲིག་གི་རྒྱུ་མཚན་བཤད་མེད་དེ་ངེས་སོ། ད་དེ་འདྲའི་ཅིག་གིས་ང་ཚོ་ག་རེ་ཟེར་མཉམ་དུ་མཉམ་ལས་བྱེད་མ་ཐུབ་པའི་དབང་གིས། ཁོ་སྤྱི་ཚོགས་ཁྱོན་ཡོངས་ལ་ཡར་རྒྱས་འགྲོ་མ་ཐུབ་པ། ཁྱོན་ཡོངས་ཡར་རྒྱས་མ་འགྲོ་བ་ཡིན་ན་དེ་ནི་བྱེ་བྲག་པ་ཅིག་ཡར་རྒྱས་འགྲོ་ཡ་ཟེར་སྐད་ཆགས་ཀྱི་མ་རེད་བ། དེ་འདྲ་སོང་ཙང་ད་ང་ཚོ་མཉམ་ལས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་ངས་དེ་ཞུ་དུས་མཉམ་ལས་ཟེར་ཡ་དེ། འདྲ་བོ་འདྲ་བོ་མང་པོ་ཅིག་ཡར་བཙུགས་རྡོག་རྡོག་བཟོས་པ་ནི་མང་རུ་བཏང་པ་རེད་མ་གཞི་དམིགས་བསལ་གྱི་ཁྱད་ཆོས་ཟེར་མཁན་མ་རེད་ཟེར། ད་ང་ཚོ་ཅིག་མ་ཚང་བ་མང་པོ་ཞིག་རུག་རུག་བཟོས་ནས་ཚང་པ་ཅིག་བཟོས་པ་ཡིན་ན། ད་དཔེར་ན་ང་ཚོའི་འདྲ་བོ་བྱས་ན་ཅིག་གློག་ཆས་དང་ཅིག་དུ་བ་ལ་ཅིག་མཉེན་ཆས་བཟོས་འགྲོ་དེ་འདྲས་ཅིག་འཇོན་གྱི་ཡོད་རེད། རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ན་ད་གཡུང་དྲུང་བོན་དང་འབྲེལ་བའི་ཐ་སྙད་དེ་ཅིག་གི་འགྲེལ་བཤད་དེ་རྣམ་པ་ཚོས་རྒྱབ་ཤེས་ན། རྣམ་པ་ཚོ་མ་རྒྱབ་མ་ཤེས་ན་འཛམ་བུ་གླིང་འདི་སྒང་ལ་རྒྱབ་ཤེས་མཁན་ཟེར་ཡ་གལ་ལྷག་གི་ཡོད་མ་རེད། དྲང་པོ་བཤད་ན་འདི་རེད་བ། ད་འདི་འདྲས་སོང་ཙང་ང་ཚོས་མཉམ་དུ་ལས་ཀ་བྱས་པ་ཡིན་ན། ཨ་ནི་ང་ཚོའི་དགོས་ཡ་དེ་རག་རེད། རྣམ་པ་ཚོ་དགོས་ཡ་དེ་བྱུང་རེད། ཨ་ནི་མདོར་བསྡུས་ན་ང་ཚོའི་གི་ཅིག་ཚང་མ་ལ་ཕན་ཐོགས་དང་རེ་བ་ཡིད་ཆེས་ཡོད་པ་དེ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་བདག་པོ་རྒྱག་ཡ་དང་། ཨ་ནི་དེ་རྗེས་ད་དེང་སང་གི་དུས་ཚོད་དང་མཐུན་པའི་སྒང་ནས་ཁོ་སྤྱི་ཚོགས་སྒང་ལ་ཡ་ད་ཁོ་ཅིག་ང་ཚོ་ཆོས་སྒང་ནས་བཤད་ན་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་རེད། ཨ་ནི་དེ་ན་ཅིག་སྤྱི་ཚོགས་རང་གི་ཅིག་འགྲོ་སྟངས་སྒང་ནས་བཤད་པ་ཡིན་ན། ཁོ་ཅིག་ཆོས་འགྲོ་བསམ་བློ་ཅིག་མ་བཏང་ནས་ཁོ་དྲིལ་བསྒྲགས་དང་ཁོ་རུ་བ་ཁོ་གནས་ཚུལ་མང་པོ་ཞིག་སྒང་ནས་འགྲོ་ཆོག་གི་རེད་པ། ད་ཁོ་དེ་བྱེད་དུས་ད་ཕྱོགས་ཡོངས་སུ་རྫོགས་པ་ལ་ཁེ་ཕན་ཆེན་པོ་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད། ཨ་ནི་དེ་ནས་ད་ང་ཚོ་སྐབས་དེ་དུས་ཁྲི་འཛིན་རིན་པོ་ཆེ་ད་ལྟ་ང་ཚོ་33པ་ཁོང་ལ་ཡང་ང་ཚོ་འདུག་སེ་སྐབས་དེ་དུས་2012ལོ་ཡ་དེ་ལ་སྨན་རི་ལ་བཅར་བྱས་ཁོང་ལ་འདུག་སེ་ཞུ་དུས་ཁོང་གིས་བཀའ་གནང་ཡ་དེ། ག་རེ་གསུངས་སོང་ཟེར་ན། ད་ང་དེ་ཡི་ཅིག་དྲན་པ་གསལ་བོ་རེ་ཞིག་བསྡད་བསྡད་པ་ཅིག་དེ། ད་འདི་ལས་གཞི་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་དེ་སྒང་ལ་ག་རེ་བྱེད་ཡ་འདུག་ནས་བྱེད་ཀྱི་ཡིན། ཁྱོད་རང་ཚོའི་ལས་གཞི་དེ་ཚར་དུས་དེ་ང་ད་བསྡད་ཡོད་མ་རེད། དེ་དུས་འགྲོ་ཚར་ཡོད་རེད། ཡིན་ནའི་འགན་ཆ་ཚང་ཁོང་གིས་འཁྱེར་གྱི་ཡིན་ཟེར་འདུག་ཟེར། སྐབས་དེ་དུས་བཀའ་གནང་བྱུང་། དེ་གནང་བ་ལ་བརྟེན་ནས་ད་ནང་དེ་ལ་རྩོམ་སྒྲིག་ཚོགས་ཆུང་བཙུགས། ཁོང་རྣམ་པ་ཚོས་ད་ལྟ་འདི་ལ་ཡ་ཅིག་གི་མི་བཞི་ཅིག་ཡོད་རེད། ང་རང་ཚོས་ད་ལྟ་ཅིག་སོ་སོའི་གི་སློབ་གཉེར་བྱེད་དགོས་ཡ། དེ་ནས་ད་དགོན་པའི་དབུ་མཛད་བྱེད་དགོས་ལ་སོགས་པའི་ལས་གནས་མང་པོ་ཅིག་འཁྱེར། སློབ་སྦྱོང་བྱས། དེ་འདྲའི་བརྒྱུད་རིམ་མང་པོ་ཅིག་གི་ནང་ལོགས་ལ་ཁོ་རང་ཚོས་དཀའ་ལས་གང་ལ་གང་འཚམ་ཡག་པོ་བརྒྱབ་ཡོད་རེད། དངོས་གནས། ད་ཡིན་ན་ཡང་ཅིག་གཡུང་དྲུང་བོན་གྱི་ཆོས་ལུགས་དང་ལྟ་གྲུབ་དང་ད་འདི་ཅིག་གི་ཐ་སྙད་ཀྱི་གྲངས་འབོར་དང་རེད་བ། ཨ་ནི་དེ་ནི་རྣམ་པ་དེ་ནི་ཕྱག་ལས་གནང་བཞིན་པ་ཉིད་ཀྱི་བརྒྱ་ཆ་རུ་ཅིག་བསྡུར་བ་ཡིན་ན་དགེ་རྒན་བྱེད་ཐུབ་ཡ་མ་རེད། ཡིན་ན་དེ་ཐུབ་ཡ་ཟེར་ཡ་མ་རེད་རོ། ཁོང་ཚང་རྙིང་མ་འདྲ་བོ་ཆ་བཞག་པ་ཡིན་ན་མཁན་པོ་པད་མ་ཤེས་རབ་ཁོང་གིས་ད་གཙོ་བོ་ཐུགས་འགན་བཞེས་ཀྱི་ཡོད་རེད། ཁོང་གིས་དེ་གསུང་གི་འདུག་རྗེས་མ་གི་ལོ་གསུམ་གྱི་ནང་ལ་རྙིང་མ་གི་ཐ་སྙད་100000་རྩིས་སྤྲོད་བྱས་གྲ་སྒྲིག་བྱེད་ཀྱི་ཡོད། ཡིན་ན་ཡང་རྙིང་མའི་ཐ་སྙད་20%ཡོད་དེ་གི་གཙང་མ་བཟོ་ཐུབ་ས་མ་རེད་ཟེར། ད་མཁན་པོ་ཁོང་འདི་གསུང་གི་འདུག་དེ་འདྲ་སོང་ཙང་ད་དུང་མུ་མཐུད་ནས་ཅིག་དུས་ཚོད་རིང་པོ་བཏང་དགོས་འདུག་ཁོང་གིས་དེ་འདྲ་གསུང་གི་འདུག་ཁོ་ཚོ་ཡིན་ན་ད་མི་མང་པོ་རེད། བོད་སྐད་ལ་ཅིག་མི་16ཙམ་གྱིས་ད་དཔེ་དེ་ཉི་མ་གང་ཚང་ཕྱག་ལས་གནང་གི་ཡོད་རེད། དེའི་འོག་ལ་དགོན་པ་25ནང་ལོགས་ལ་རྩོམ་སྒྲིག་སྡེ་ཚན་ཁག་25བཙུགས་ནས་ལས་ཀ་འདུག་ཅིག་བྱེད་བསྡད་ཀྱི་ཡོད་རེད་གོ། དེ་འདྲ་སོང་ཙང་ད་བོན་དེ་ཡང་ང་ཚོ་གྲུབ་མཐའ་གཞན་དང་མ་འདྲ་བའི་ཁོ་ཐ་སྙད་དེ་དཔེ་མ་འདྲ་བ་ཞེ་པོ་མང་པོ་ཡོད་པ་ཅིག་ཁོ་དེ་འདྲ་སོང་ཙང་དེ་ལས་ཀྱང་ཁོ་ལས་ཀ་རྒྱ་ཆེ་བ་དང་མང་ཡོད་པ་དེ་ཁོ་གསལ་པོ་རེད། འདི་ནས་ད་གའི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ད་ལྟ་གི་གསུང་བཤད་ཀྱི་ནང་ལ་དེ་ངས་ལམ་སང་འདི་ག་ནས་ཏིག་ཅིག་རྟགས་ཤིག་བརྒྱབ་ཡིན། དེ་ཐ་སྙད་ཕལ་ཆེར་75ཞིག་འདུག་ཁོང་གི་ནང་ལ། འདིའི་ནང་ལོགས་ནས་ཤོར་ཤོར་ལ་ཚིག་མཛོད་ནང་ཅིག་ཀློག་དུས་ད་ཧ་ལམ་80%ཙམ་མི་འདུག་ད་ལྟ་གི་སྨོན་ལམ་ཚིག་མཛོད་ནང་ལོགས་ལ་ད་འདི་ཅིག་འདུག་ད་ལྟ་ཁོང་འགྲེལ་བཤད་རྒྱབ་སྟངས་དེ་ཡོང་དུས་ཙ་ནས་ཅིག་བོན་གྱི་རྒྱུན་སྤྱོད་ཀྱི་ཐ་སྙད་ཟེར་བ་རེད་པ། ནམ་རྒྱུན་དཔེ་དགོས་མཁོ་ཡོད་པའི་ཐ་སྙད་ཀྱི་རིགས་འདྲ་བོ་ཅིག་རེད་འདུག་གོ། འདི་ཡང་ང་ཚོའི་ནང་པ་ཚོ་ཡང་ཅིག་གོ་ནོར་མ་ཐེབས་པ་བྱེད་པ་དང་། ང་ཚོ་རྩོམ་སྒྲིག་པ་འདི་ཚོས་ཀྱིས་མ་འགྲིག་པ་ཞུ་གི་མེད་ད་གོ། བྱེད་དུས་ད་ཅིག་ཡང་ནམ་རྒྱུན་དགོས་མཁོ་ཆེ་བའི་ཐ་སྙད་འདི་ཅིག་ཡང་ངས་དང་པོ་བཅུག་ཐུབ་ན་ཡག་པོ་འདུག་གོ། རེད་གོ། གལ་ཆེ་ཡ་ཅིག་ཡང་ཅིག་ལྟ་དགོས་རེད་གོ། དེ་ནས་ཡང་རིམ་པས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 ་ཁོ་དེ་ཅིག་བཅུག་ཐུབ་པ་ཡིན་ན། ཁོ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་ཡ་ད། ཨ་ནི་འདི་ཅིག་ཐུན་མོང་མ་ཡིན་པའི་ཐ་སྙད་ཀྱི་ནང་ལོགས་ནས་ཀྱང་ཅིག་དམིགས་བསལ་གྱི་ཐ་སྙད་དགོས་ཡ་དེ་ཅིག་དེ་ངས་ནི་བླུག་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་འདུག་གོ། དེ་བཞིན་དུ་ད་གིན་ངས་ཁོང་གི་གསུང་བཤད་གནང་གིན་གནང་གིན་བྱེད་དུས་ངས་དེ་ནང་ལོགས་རོབ་ཙམ་རོབ་ཙམ་བལྟས་པ་ཡིན། ད་ཧ་ལམ་ད་མང་ཆེ་བ་ར་ཞིག་མི་འདུག་ཁོ་དེ་ནང་ལ། འོ་དེ་དེ་འདྲས་ཞིག་ཆགས་ཀྱི་འདུག་ཨ་ནི་དེ་ད་ང་ཚོས་དེ་རིང་ཞུ་དགོས་དེ་གཙོ་བོ་དེ་གཡུང་དྲུང་བོན་དང་འབྲེལ་བའི་ཐ་སྙད་རྩོམ་སྒྲིག་བྱེད་ཕྱོགས་སྒང་ལ་རེད། ཨ་ནི་ང་ཚོས་ཅིག་རྡ་རམ་ས་ལ་ཡོད་མི་གི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ཟེར་འདིའི་ངོས་ནས་ལྟ་སྟངས་དེ་ག་འདྲ་ཞིག་ཡིན་ཞུས་པ་ཡིན་ན། ང་ཚོས་གང་ལྟར་1950ཐམ་པའི་སྔོན་ལ་སླེབས་བཞག་པའི་ཐ་སྙད་ཅིག་ཡིན་པའི་ཞུ་བ་སྤྱི་བཏང་གི་ཆ་ནས་ཞུས་པ་ཡིན་ན། དེ་ང་ཚོས་ཡག་ཉེས་ཡོད་པ་ཁྱོན་ནས་མེད། ཁོ་རྩ་ཆེན་པོ་ཞིག་ཡོད། ག་རེ་ཡིན་ནའི་ཡིན་ཁོ་ར། ཆོས་ལུགས་ཀྱི་ཐ་སྙད་ཡིན་པ་ཡིན་ན་རེད། ཅ་ལག་ཅིག་གི་མིང་ཡིན་པ་ཡིན་ན་ག་རེ་ཡིན་ནའི་ད་ང་ཚོ་དགོས་ཡ་ཅིག་རེད་ཁོ། དེ་འདྲ་ཅིག་ལ་ཅིག་བརྩི་གི་ཡོད། ཨ་ནི་དེ་ནས་ཅིག་ང་རང་ཅིག་སོ་སོ་གྲྭ་པ་དང་ཅིག་ཆོས་ལུགས་པ་ཅིག་ཡིན་པའི་ཆ་ནས་ད་ག་རེད། ཅིག་ང་ཚོས་ཅིག་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ཁག་ལ་སོ་སོའི་རང་ངོས་ནས་ཅིག་ལྟ་སྟངས་རང་དམིགས་བསལ་ག་གེ་མེད། གང་ལྟར་ཅིག་ང་ཚོས་ཉམས་ལེན་བྱེད་སྟངས་ཐ་སྙད་མ་འདྲ་བ་ཙམ་མ་གཏོགས་རྩ་བའི་ཆ་ནས་གཅིག་པ་ཡིན་པ་དེ་ད་ཕལ་ཆེར་ད་ང་ཚོ་འདས་པའི་ལོ་ཁ་ཤས་ཀྱི་ནང་ལ་ཅིག་ལས་ཀའི་བརྒྱུད་རིམ་ནང་ལོགས་ནས་དེ་གཅིག་པ་གཅིག་རྐྱང་ཅིག་མཐོང་བསྡད་ཀྱི་ཡོད་མ་གཏོགས་དེ། ཅིག་རྩ་བའི་ཞེ་ས་མ་འདྲ་མ་འདྲ་ད་མི་ཞིག་གིས་ཅིག་མཁས་པ་ཅིག་ན་ཡོང་གི་རེད། དགེ་རྒན་དགེ་ཕྲུག་གཉིས་མ་འདྲ་བ་ཆགས་འགྲོ་གི་རེད། ཁོ་ཞུ་ཞུ་ག་ཡོད་མ་རེད། ཁོ་དེ་དུས་ཁོ་ཅིག་དེ་རེད། ཨ་ནི་དེ་ནས་ད་ཅིག་དེ་རྣམ་པ་ཚོ་ལ་རག་ལས་ཀྱི་རེད། ད་ང་ཚོས་དེ་ཅིག་འཛིན་སྐྱོང་འདྲ་བོ་དང་ཅིག་སྤྱི་ཚོགས་སྒང་ལ་འགྲེམས་སྤེལ་ཞུ་ཡ་དང་དེ་ནས་མཉེན་ཆས་བཟོ་ཡ་ད་དེ་འདྲས་ཞིག་མ་གཏོགས་ང་ཚོས་དེ་ད་རྩོམ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། ད་དུང་ཁོང་གིས་དེ་འགྲེལ་བཤད་ཐ་སྙད་དེ་ཅིག་ངའི་ལག་པ་བཞག་འགྲེལ་བཤད་རྒྱབ་ཟེར་ན། ངས་འདི་ནང་ནས་བརྒྱ་ཆ་20ཡི་འགྲེལ་བཤད་རྒྱབ་ཐུབ་ས་མ་རེད་གོ། ར་ང་ལ་ཅིག་རྒྱུས་ཡོད་མ་རེད། དེ་ནང་བཞིན་གྱི་རྙིང་མ་གི་ཐ་སྙད་དེ་རྙིང་མ་ཁོ་རང་ཚོས་བསྒྲིགས་ན་མ་གཏོགས་ང་ཚོ་གཞན་པ་ཅིག་ཡོང་ཡ་ཞིག་རེད་མི་འདུག་དེ་འདྲའི་སོང་ཙང་ད་ང་ཚོའི་མི་ལ་འགྲེལ་བཤད་རྒྱབ་དུས་དེ་ཞུ་གི་ཡོད། སྨོན་ལམ་ཚིག་མཛོད་ཆེན་མོ་ཟེར་དེ་དེ་ཡག་ཤོས་ཡིན་ཟེར་ངས་ཞུ་གི་ཡོད། ཡིན་པའི་རྒྱུ་མཚན་ནི་ག་རེ་ཞིག་ཡིན་ཟེར་ན། ཨོ་ད་རྙིང་མ་གི་ཐ་སྙད་དེ་རྙིང་མ་གི་འགྲེལ་བཤད་རྒྱག་གི་ཡོད་རེད། བོན་གི་ཐ་སྙད་དེ་བོན་གི་འགྲེལ་བཤད་རྒྱག་གི་ཡོད་རེད། ཁོ་རང་ཚོས་མ་ཤེས་ན་ཁྱེད་རང་ཚོ་འཛམ་བུ་གླིང་ག་པར་འགྲོ་ནའི་སྐད་ཆ་དྲི་ས་རག་གི་མ་རེད། འདི་འདྲའི་སོང་ཙང་ངས་དེ་ཞེ་པོ་རྩ་ཆེན་པོ་ཡིན་ཟེར་ངས་དངོས་གནས་ཡིན། དེ་སུ་ལ་ནི་འགྲེལ་བཤད་ཡག་ཤོས་ཡིན་པའི་རྒྱུ་མཚན་གཅིག་དེ་བཤད་ཀྱི་ཡོད། ཨ་ནི་གཅིག་དེ་ང་ཚོས་ད་སྒྲིག་སྟངས་ཀྱི་ཆ་ནས་ཅིག་དེང་སང་གི་ཚིག་མཛོད་རིག་པ་ཟེར་ནས་ཁོ་རང་ཁོ་རང་འགྲོ་ལུགས་འགྲོ་སྟངས་ཅིག་ཆ་ཚང་བ་ཅིག་ཡོད་པའི་སྒང་ནས་གང་ལྟར་ཅིག་སྒྲིག་གི་ཡོད་དུས་ཡང་འགྲོ་སྟངས་ཀྱི་ཆ་ནས་ཅིག་མ་འདྲ་བ་ཅིག་ཡིན་པ་ང་ཚོས་འགྲེལ་བཤད་ཅིག་དེ་འདྲ་ཅིག་རྒྱག་གི་ཡོད། དེ་སོང་ཙང་ང་རང་ཚོས་ད་ཅིག་དགོན་པའི་ནང་ལོགས་བྱུང་བའི་དགེ་འདུན་གྱི་སྡེ་རེད། ཅིག་སློབ་ཕྲུག་ཡིན་ན་རེད། ག་རེ་ཡིན་ན་ཡང་ཅིག་ཡིན་རྒྱུ་ད་དེ་འདྲའི་རེད་ཤག་དངོས་གནས་ཐ་སྙད་དེ་གལ་ཆེན་པོ་ཅིག་ཡོད་པ་ཡིན་ན་ལམ་སང་ཁོ་ཚོ་རྩོམ་སྒྲིག་ཚོགས་ཆུང་ལ་ཕར་ཅིག་བཏང་ཐུབ་ན་ཡག་པོ་འདུག་འོ་ད་འདི་ཚིག་མཛོད་ནང་མི་འདུག་འདི་དགོས་ཀྱི་འདུག་ད་ཁོ་ཚོ་ཅིག་བཏང་ཤེས་ན་ཁོ་རང་ཚོའི་ལམ་སང་དེ་འགྲེལ་བཤད་འཚོལ་ཡག་ད་ག་རེ་བྱེད་ན་ཅིག་ཡོང་གི་རེད། དཔེར་ན་ད་གིན་དགེ་བཤེས་ལགས་ཀྱིས་བྲིས་བཞག་པ་དེ་ཅིག་རྩོམ་སྒྲིག་ཚོགས་ཆུང་ལ་གནང་བཞག་པ་ན་ཁོ་ཚོ་ལམ་སང་བསྒྲིགས་ནས་ང་ཚོར་བཏང་ཡོང་གི་རེད། ཨ་ནི་ང་ཚོས་དེ་ཨབ་ཌེ་ཊི་ཅིག་བྱེད་དུས་ནི་ད་ག་རང་ཁོ་ཚང་མ་ལ་ཁྱབ་འགྲོ་གི་རེད་གོ། དེ་བྱེད་དུས་ཡང་ང་ཚོ་གཅིག་བྱེད་དུས་སྟབས་བདེ་བོ་ཞེ་པོ་ཅིག་རེད་གོ། དེ་སོང་ཙང་ཚང་མས་ཐུགས་སྣང་གནང་དགོས་ཅིག་རེད་མ་གཏོགས། ཁོ་ལས་ཀ་བྱེད་མཁན་ཁ་ཤས་ཤིག་སྒང་ལ་གཡུག་བཞག་ནས་དེ་འགྲིག་ཡ་ཅིག་ཁྱོན་ནས་རེད་མི་འདུག་གོ། འདི་ད་རྣམ་པ་ཚོས་ཅིག་རྩོམ་སྒྲིག་བྱེད་ཕྱོགས་སྒང་ནས་རྩ་བའི་ཅིག་འཛིན་སྐྱོང་དང་འབྲེལ་བའི་སྒང་ནས་ད་ནང་ཞོགས་པའི་ང་ཚོ་ད་ཅིག་ཚོགས་འདུ་ཚོགས་ནས་ང་ཚོས་ཞུ་བ་དེ་ཅིག་ཆ་ཚང་ཞབས་སྐོར་ཞུ་བ་དེ་ཅིག་ཞུས་དེ་འདྲ་ཅིག་ཡོད། ཡིན་ན་ཡང་དགེ་འདུན་གྱི་སྡེའི་སྒང་ནས་དངོས་གནས་ད་དེ། དེང་སང་གི་དུས་ཚོད་འདི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡང་ཁོ་འཛམ་བུ་གླིང་ལ་ཁྱབ་ཐུབ་ཡ་ཅིག་དང་། དུས་ཚོད་ཐུང་ཐུང་ཅིག་ལ་གནས་ཚུལ་མཁོ་སྤྲོད་བྱེད་པ་ལ་ད་ཁོ་དེ་ག་རེ་ཟེར་རེད། མཉེན་ཆས་ཀྱི་བརྒྱུད་རིམ་དང་འདི་བྱས་དེ་ད་དེ་ལས་མགྱོགས་སུ་བྱས་ཡོད་མ་རེད་ཁོ། དེ་འདྲ་སོང་ཙང་ད་དུས་ཚོད་ནང་ལོགས་ལ་ཡང་ང་ཚོས་ཅིག་ཏག་ཏག་ཅིག་བླུག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་དེ་རེད། དེ་ནས་ང་ཚོས་ད་ལྟ་ཅིག་དགོན་པ་རོ་ཇེ་མང་ཞིག་ཞུ་བས་ན་སྐབས་དེ་དུས་སྨོན་ལམ་ཚིག་མཛོད་ཆེན་མོ་ཐོན་དང་པོའི་སྐབས་ལ་2015ལོ་ལ་ད་སྨན་རིའི་ཁྲི་ཟུར་33པ་ཁོང་གིས་མར་ད་ལྟ་གི་དེ་ལ་ཡ་ང་ཚོ་དེ་མཛད་སྒོ་དང་འབྲེལ་བའི་སྒང་ནས་འདུག་སེ་མར་བཀའ་ཡིག་གནང་བཞག་པ་དེ་འདྲ་ཅིག་ཡིན། དེ་ནས་ད་ང་ཚོས་དེ་འདྲའི་གི་ད་གི་ཅིག་མི་མང་པོ་ཅིག་ད་ཅིག་དཀའ་ལས་མང་པོ་བརྒྱབ་བཞག་པ་འདིས་ཅིག་ང་ཚོའི་སྤྱི་ཚོགས་སྒང་ལ་ཅིག་ནུས་པ་ཐོན་ཡ་དང་། ཅིག་ད་ང་ཚོས་ཅིག་སྐོར་ཞོར་རུ་བཤད་པ་ཡིན་ན་ཁོ་རྒྱལ་སྤྱིའི་རང་བཞིན་ཅིག་ཏུ་ཡོང་དགོས་ཡ་དེ་གལ་ཆེན་པོ་རེད་ལ། ད་ང་ཚོ་ལས་འགན་རོགས་བྱས་ཆགས་ཀྱི་ཡོད་རེད། འདི་འདྲའི་ཡོང་ཡ་གི་ད་ཐབས་ལམ་འདི་སྒང་ལ་ཡ་ད་ང་ཚོས་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་སྐབས་གཉིས་ཀྱི་སྐབས་ལ་ཡ་ད་ང་ཚོ་སྨོན་ལམ་ཚིག་མཛོད་ཆེན་མོ་དང་བོད་ཀྱི་ཚིག་མཛོད་རིག་པ་དང་འབྲེལ་བའི་སྐབས་ནས་སྒང་ནས་ཁོ་སྡེ་ཚན་ཟུར་དུ་ཚུར་ང་ཚོས་བགྲོ་གླེང་བྱས་པ་དང་བྱས། ལྷག་པར་དུ་ད་བོད་ནང་ལོགས་ཀྱི་ཅིག་གནས་ཡུལ་དེ་ཚོ་ལ་ངོ་སྤྲོད་ཞུ་ཡ་དང་འདི་རྗེས་ཅིག་བོད་ནང་ལོགས་ལ་དཀའ་ངལ་མ་འཕྲད་ཡ་གི་ཐབས་ལམ་འཚོལ་ཡ། ཨ་ནི་བོད་རིག་པའི་ཚོགས་ཆེན་ནང་ལ་ཡང་ང་ཚོ་ཅིག་ཚོགས་ཡོངས་ལ་ངོ་སྤྲོད་ཞུ་ཡ་གོ་སྐབས་དེ་འདྲ་བྱུང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཅིག་སྨོན་ལམ་ཚིག་མཛོད་ཆེན་མོ་གི་རྒྱལ་སྤྱིའི་སློབ་སྟོན་ལྷན་ཚོགས་ཟེར་ཡ་ཅིག་བཙུགས་ནས་ད་ཅིག་ང་ཚོ་སློབ་དཔོན་ཟམ་གདོང་རིན་པོ་ཆེ་ང་ཚོ་ད་རྒྱ་གར་ནས་རེད། ཨ་ནི་འདི་མིན་པའི་སྐད་བརྡ་རིག་པའི་སྒང་ལ་ཁོ་རང་དམིགས་བསལ་གྱི་ད་མཁས་དབང་ཡིན་པ་དེ་འདྲ་གི་ང་ཚོ་ཚོགས་ཆུང་ཞིག་བཙུགས། ཨ་ནི་འདིའི་སྒང་ནས་ང་ཚོ་ད་གོ་ག་ཚོད་རེད། གཙུག་ལག་སློབ་གྲྭ་ཁག་13་གི་རྒྱབ་གཉེར་ཡོད་པ་དང་། ཁོ་ཚོ་གི་ཡག་པོ་ཡོད་པའི་ད་ཁོ་ག་རེ་ཟེར་དགོས་རེད། ངོས་སྦྱོར་ལས་ཡ། འདི་ནས་ང་ཚོ་ཕར་བཅར་ནས་ཁོ་ཚོ་ངོ་སྤྲོད་ཞུ་ཡ་དང་། འདི་འདྲའི་གི་ད་བརྒྱུད་རིམ་མང་པོ་ཅིག་ང་ཚོས་ཅིག་བསྒྲུབས་རེད། འདི་ནས་བརྡ་ཆད། བརྡ་ཆད་ཟེར་ད་དབྱིན་ཇི་སྒང་terminology་ཟེར་ད་ཚན་པ་ལོགས་སུ་ཡོད་ལོགས་སུ་ཡོད། ད་ལྟ་ང་ཚོའི་ཚིག་མཛོད་ཆེན་པོ་དེ་ཚང་མ་མཉམ་དུ་སྤྲེལ་སྤྲེལ་བཏང་བཞག་པ་རེད། ཡིན་ནའི་ང་ཚོའི་བརྡ་ཆད་ཀྱི་དབྱེ་བ་18་ཀྱི་ནང་དབྱེ་བ་དེ་བཀར་ཡོད་རེད། ཨ་ནི་རྗེས་མ་ང་ཚོས་དེབ་རོ་ཞིག་པར་རྒྱབ་པ་ན་ཁོ་རང་འདི་ལོ་རྒྱུས་ཀྱི་ཚིག་མཛོད་རེད། འདི་སྨན་གྱི་ཚིག་མཛོད་རེད། འདི་རྩིས་ཀྱི་ཚིག་མཛོད་རེད། འདི་ལྟ་གྲུབ་ཀྱི་ཚིག་མཛོད་རེད། ད་འདི་ནི་འདི་འདྲའི་བྱས་ནས་ཁོ་ནང་ལོགས་དབྱེ་བ་དེ་བཀར་བཞག་ཡོད་རེད། ད་མ་འོངས་པ་ང་ཚོས་དེབ་ཅིག་བཟོས་པ་ཡིན་ན་ཁོ་དེ་འདྲའི་ཚང་མ་སྤྲེལ་སྤྲེལ་བཏང་བཞག་ནས་མི་གཅིག་ལ་ཕན་ཐོགས་ཡ་ཞིག་གང་ཡོད་མ་རེད། ཁོ་ནས་ཁོ་རང་སྨན་གྱི་ཚིག་མཛོད་དགོས་ཡིན་ན་ཁོ་རང་སྨན་གྱི་ཚིག་མཛོད་ཁ་ཚང་བྱས། ལོ་རྒྱུས་དགོས་ན་ལོ་རྒྱུས་ཁ་ཚང་བྱས། འདུག་སེ་བསྒྲིགས་པ་ཡིན་ན་ཁོ་དེབ་བེད་སྤྱོད་བཏང་མཁན་ལ་སྟབས་བདེ་བོ་ཅིག་ཡོད་རེད་ཁོ། ད་ལྟ་ང་ཚོས་དེ་ཚང་མ་འདུག་སེ་སྤྲད་ནས་ད་མི་བེད་སྤྱོད་བཏང་བསྡད་པ་དེ་འདྲ་ཅིག་རེད། ཨ་ནི་འབྱུང་ཁུངས་ཟེར་ཡ་དེ་ད་ཐ་སྙད་དེ་བོད་ཀྱི་རིག་གཞུང་མིན་པ་བྱས། རིག་གཞུང་གཞན་པ་ཞིག་ནས་ད་ང་ཚོའི་བོད་ཀྱི་རིག་གཞུང་ནང་ཚུར་འཛུལ་བསྡད་པའི་རིགས་དེ་བཅས་རེད། ཨ་ནི་རྣམ་གྲངས་ཟེར་དེ་ད་ནམ་རྒྱུན་ང་ཚོ་མིང་གི་རྣམ་གྲངས། ད་བོད་ལ་མིང་གི་རྣམ་གྲངས་ད་ཞེ་པོ་ཧང་སང་ཡ་མང་པོ་རེད་པ། ད་ཅིག་བོད་ཀྱི་རིག་གཞུང་ནང་ཐུན་མོང་མ་ཡིན་པ་ཅིག་རེད་ཟེར་གྱི་རེད་ཁོ། ཡིན་ཡིན་ས་རེད་ཁོ། དེ་ཅིག་རེད། ཨ་ནི་བསྡུས་ཚིག་ཟེར་ཡ་དེ་དེ་རེད། དཔེར་ན་བདེན་པ་བཞི་ཟེར་ན་བདེན་བཞི་ཟེར་ཡ་འདྲ་བོ་ར། འོ་ད་དེ་འདྲའི་གི་ཟེར་བ་ཐ་སྙད་ཀྱི་ཚུལ་བསྡུས་བཞག་པའི་བསྡུས་ཚིག་དེ་བཅས་ཀྱི་འགྲོ་སྟངས་དེ་རེད། ཨ་ནི་དེ་ནས་ད་གལ་ཆེ་ཤོས་དེ་བརྡ་སྤྲོད་ཟེར་ཡ་དེ་དེ་རེད། བརྡ་སྤྲོད་ཀྱི་དབྱེ་བ། འདི་part of speech ཟེར། ད་འདི་ངས་འདི་ཞུ་ག་ལས་རྣམ་པ་ཚོ་ངོ་སྤྲོད་ཞུ་གི། ད་དེང་སང་གློག་ཆས་ཡིན་པས་ན་རེད། ང་ཚོས་སྐད་ཡིག་གཉིས་པ་ཅིག་མཉམ་དུ་ཅིག་བསྡུར་དགོས་ཀྱི་ཡོད་ན། འདི་གི་འགྲོ་ལུགས་འགྲོ་སྟངས་དེ་མེད་ན་ང་ཚོས་དེ་ནམ་ཡང་ར་འཕྲོད་ཡ་མེད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་གནས་ཚུལ་གསལ་པོ་རེད། དེ་འདྲ་སོང་ཙང་ད་དེ་ཚིག་མཛོད་ནང་ལ་གལ་ཆེ་ཤོས། ཚིག་མཛོད་རིག་པའི་གཞུང་ལུགས་ཀྱི་ནང་ལོགས་ནས་བརྡ་སྤྲོད་དང་བརྡ་ཆད་ཀྱི་དབྱེ་བ་གཉིས་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། འདི་གཅིག་རེད། ཨ་ནི་ལྡོག་ཚིག་ཟེར་དུས་ད་བཟང་པོ་ཟེར་ཡ་གི་ལྡོག་ཕྱོགས་ཀྱི་ཚིག་ངན་པ་ཟེར་བསྡད་ཡ་ཅིག་རེད་པ། དེ་བྱེད་དུས། ད་ང་ཚོ་གཅིག་གིས་བོད་པ་ས་སྐྱེས་རྡོ་སྐྱེས་ཀྱི་མི་གཅིག་ལ་བཟང་པོ་རེད་དེ་ངན་པ་སྦྱངས་བསྡད་དགོས་དེ་ཡོད་མ་རེད་དེ། ཕྱི་ལོགས་ཀྱི་མི་གཅིག་གིས་སློབ་སྦྱོང་བྱེད་དགོས་ཀྱི་ཡིན་ན་དེ་ལྡོག་ཕྱོགས་ཀྱི་ཚིག་དེ་འདི་འདི་གི་ལྡོག་ཚིག་རེད་ལབ་ན་ཟུར་དུ་དམིགས་བསལ་གྱི་སྦྱང་དགོས་ཀྱི་ཡོད་མ་རེད་པ། ཤེས་འགྲོ་གི་རེད་པ། འདི་འདྲ་རེད། ཨ་ནི་འདྲ་ཚིག་ཟེར་ཡ་དེ་སྒྲ་འདྲ་བོ་ཡོད་པ་ལ་དོན་དག་མི་འདྲ་གི་དེ་རེད། ཨ་ནི་ཉེ་ཚིག་ཟེར་ཡ་དེ་དེ་རེད། ཐག་ཉེ་བོ་ཡོད་རྒྱུ། དཔེར་ན་བཟང་པོ་ཟེར་འགྲོ་ཕུར་གཞོང་ཟེར་ལབ་པ་ཡིན་ན། རྩ་བའི་ཆ་ནས་ཁོ་གཉིས་ཀྱི་ཕྱོགས་རོ་གཅིག་པ་ཞིག་རེད་པ། ཁོ་ཡིན་ནའི་ད་ཁོ་གཉིས་ལ་ཤུགས་ཆེ་ཆུང་ཡོད་བསྡད་པ་དེ་འདྲའི་ཅིག་གི་སྒང་དེ་ཉེ་ཚིག་ཟེར་དེ་དེ་རེད། ཨ་ནི་སྤྱོད་སྒོ་ཟེར་དེ་བེད་སྤྱོད་གཏོང་སྟངས་ཀྱི་ཆ་ནས་རང་ང་ཚོས་ཞེ་ས་རྒྱབ་ཡ་རེད་ཟེར་ཡ་འདྲ་བོ། ཡང་ན་མི་ལ་སྙན་མོ་བཏང་ཡ་ཟིག་རེད་ཟེར། ད་འདི་འདྲའི་སྒང་དེ་ཁོ་ཐ་སྙད་དེ་འདུག་སེ་དབྱེ་བ་ཅིག་བཀར་ཡོད་རེད། ད་འདི། དེ་ནས་བརྡ་སྤྲོད་ཀྱི་དབྱེ་བ་ཟེར་དེ་དེ་རེད། ད་འདི་ཧ་ཅང་གལ་ཆེན་པོ། ལྷག་པར་དུ་ད་དེང་སང་གི་འཕྲུལ་ལས་ཀྱི་ནང་ལོགས་ལ་ང་ཚོས་སྐད་ཡིག་གཞན་པ་ཞིག་དང་མཉམ་དུ་བསྡུར་དགོས་ཀྱི་ཡོད་ན། ད་འདི་གི་འགྲོ་སྟངས་མེད་པ་ཡིན་ན་རྩ་བ་ཉིད་ནས་ར་ཐུབ་ཡ་མེད་དེ་ངེས་ཅིག་ཆགས་བསྡད་དགོས་རེད། དེ་འདྲའི་སོང་ཙང་ད་ང་ཚོ་འདིའི་སྒང་ལ་ང་ཚོས་དཀའ་ལས་དངོས་གནས་མང་པོ་བརྒྱབ་ཡོད་ལ། ལྷག་པར་དུ་ང་ཚོ་ཐ་སྙད་250000་ཟེར་ད་འདི་ནང་ཡོད་འདུག་ཟེར་ག་རེ་དབྱེ་བ་དེ་བཀར་ཡོད་རེད། ད་འདི་རྗེས་ཀྱི་རྣམ་པ་ཚོ་ལ་ང་ཚོས་རེ་རེ་ངོ་སྤྲོད་ཞུ་བསྡད་པ་ཡིན་ན་ཁོ་དུས་ཚོད་འགོར་རོགས་ཀྱི་རེད། ཡིན་ནའི་རྣམ་པ་ཚོས་ད་ལྟ་ང་ཚོའི་ཚིག་མཛོད་ཀྱི་ནང་ལོགས་ལ་འདི་རྗེས་ཀྱི་འགྲེལ་བཤད་དེ་ཆ་ཚང་ཡོད་རེད། འདི་རྗེས་ཡག་པོ་ཅིག་ར་འཕྲོད་པ་ཡིན་ན་ལྷག་པར་དུ་དབྱིན་ཇི་ཤེས་མཁན་དེ་ཚོ་གིས། བོད་ཡིག་གི་འདི་ཐ་སྙད་འདི་གཅིག་དང་འདི་གཉིས་ར་འཕྲོད་པ་ཡིན་ན་དངོས་གནས་ཡིག་སྒྱུར་བྱེད་ཡ་ལ་ཧ་ཅང་སྟབས་བདེ་བོ་རེད། ད་ལྟ་བར་དུ་ང་ཚོ་བོད་ཡིག་གི་ཡིག་སྒྱུར་དེ་བོད་ཡིག་སྒང་ལ་ཚུར་བསྒྱུར་ཡོང་ནས་བསྒྱུར་ཡག་པོ་མ་ཆགས་ཡ་གཅིག་དེ། དབྱིན་ཇི་གི་བྱ་ཚིག་ལབ་དུས་བོད་ཡིག་གི་བྱ་ཚིག་སྒང་ལ་བསྒྱུར་དགོས་རེད་མ་གཏོགས་དེ་འགྲེལ་བཤད་སྒང་ལ་བསྒྱུར་བཞག་ན་འགྲིག་གི་ཡོད་མ་རེད་པ། ཚིག་གི་ཉམས་དེ་ཐོན་གྱི་ཡོད་མ་རེད་པ། ད་ལྟ་ང་ཚོ་མང་པོ་ཅིག་བོད་ཡིག་ནང་ལབ་དུས་ཁོ་འགྲེལ་བཤད་རེད་མ་གཏོགས་དབྱིན་ཇི་གི་ད་བྱ་ཚིག་དེ་བོད་ཡིག་སྒང་ལ་བྱ་ཚིག་ཆགས་ཡོད་མ་རེད་པ། དེ་ཡིན་དུས། ཚིག་གི་ཉམས་དང་འགྱུར་ཟེར་མཁན་དེ་གཙོ་བོ་དེ་བྱ་ཚིག་དང་རྒྱན་ཚིག་ད་ང་ཚོ་ཁྱད་ཆོས་བརྗོད་པའི་མིང་ཟེར་ནས་མི་འདུག་རྒྱན་ཚིག་ཟེར་འདི་སྒང་ནས་ད་ཁོ་ཚིག་གི་ཉམས་དང་འགྱུར་དེ་འདི་སྒང་སླེབས་དགོས་རེད་པ། དེ་སོང་ཙང་ད་དེ་ཅིག་ཡག་པོ་ཅིག་རག་མ་ཐུབ་པ་ཡིན་ན་དཔེ་དཀའ་ངལ་ཆེ་ཤོས་ཅིག་ཅིག་ཆགས་ཀྱི་ཡོད་རེད། དེ་ནས་སྐད་ཡིག་གསུམ་པ་ཅིག་ལ་ཡང་ང་ཚོས་བོད་ཡིག་ཅིག་ལབ་དགོས་ཐུག་པ་ཡིན་ན། ཕར་ཕྱོགས་ཀྱི་ཀླད་པ་ནང་ལ་འདི་འདྲའི་གི་འགྲོ་སྟངས་ཤིག་འཛུལ་ཚར་བ་རེད། ད་ང་ཚོའི་སུམ་རྟགས་ཀྱི་འགྲོ་སྟངས་ཤིག་གི་རྩ་བ་ཉིད་ནས་ར་འཕྲོད་ཡོད་མ་རེད། ད་དེ་མེད་ཐག་ཆོད་རེད་ཤག་ད་ང་ཚོའི་ཀླད་པ་ནང་ལ་ང་ཚོའི་བོད་ཀྱི་ཅིག་གནའ་སྔ་མོའི་སུམ་རྟགས་ཀྱི་འགྲོ་སྟངས་འཛུལ་ཚར་བ་ཡོད་ཙང་། ད་ནུབ་ཕྱོགས་ཀྱི་འདིའི་གི་འགྲོ་སྟངས་འདི་ང་ཚོའི་ཀླད་པ་ནང་འཛུལ་དུས་ཁྱོན་ནས་ར་འཕྲོད་ཀྱི་མི་འདུག་གོ། འདི་ཚོ་ར་ཅིག་སྐད་ཡིག་གཅིག་ཀླད་པ་ནང་འཛུལ་ཚར་བའི་མི་ཅིག་ལ་ཡ་ད་སྐད་ཡིག་གཞན་པ་ཅིག་ར་སྤྲོད་དགོས་བྱུང་ན་འགྲོ་སྟངས་གཞན་པ་ཅིག་གང་ནས་དཔེ་དཀའ་ལས་ཁག་པོ་ཞིག་ཆགས་ཀྱི་རེད་གོ། ད་འདི་རྦད་དེ་དེ་ནང་གདོང་ཁ་བརྒྱབ་ནས། འདི་འདྲའི་སོང་ཙང་ད་ང་ཚོས་ཅིག་སྐད་ཡིག་གཉིས་པ་ཟེར་དེ་ད་འདི་ཚོ་ལ་ཧ་ཅང་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་འདྲའི་སོང་ཙང་ཚིག་མཛོད་ཀྱི་ནང་ལོགས་ལ་ཁོ་ཅིག་ཚིག་མཛོད་རིག་པའི་ནང་ནས་ད་ཡོད་ན་མེད་ན་ཅིག་འདི་རེད། ད་འདི་གཅིག་གི་འགྲེལ་པ་དེ་ཅིག་ད་ང་ཁར་སོང་བའི་འགྲེལ་པ་དེ་ཅིག་རེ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 ་ད་ངས་ངོ་སྤྲོད་ཞུས་ཏེ་མོ་བ་བྱས། ད་ནང་རྣམ་པ་ཚོས་ཚིག་མཛོད་ཀྱི་དེ་ འགྲེལ་བཤད་འདི་ནང་བལྟས་པ་ཡིན་ན་ང་ཚོ་འདི་ཅིག་རེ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 ་ཡིན་ན་འདི་ཅིག་དབྱིན་ཇི་བྲིས་བཞག་པ་དང་ཁོ་གཉིས་ར་ཅིག་འཕྲོད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་ཁོ། ད་གང་ལྟར་ཐ་སྙད་205000ཏག་ཏག་བསྡད་ཡོད་རེད། ཨ་ནི་གཅིག་བྱས་ན་ང་ཚོ་ད་ལྟ་མ་བདེ་བ་ཡོང་མི་སྲིད་པ་ད་མ་རེད་ཁོ། གཅིག་བྱས་ན་ང་ཚོ་དེ་ཡང་བསྐྱར་ཅིག་བཟོ་དགོས་སྲིད་པ་རེད་ད་ཁོ། ད་འདི་འདྲའི་གི་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདྲ་ཅིག་ངས་རྣམ་པ་ཚོ་ངོ་སྤྲོད་བསྡུས་ཅིག་ཞུས་པ་ཡིན་ན། དེའི་ནང་ལ་ཅིག་འགྲེལ་བཤད་དེ་ནི་འགྲེལ་བཤད་ནི་རེད་ཟེར། རེད་ད་དེ་ཡོད་ཤག་ད་ང་ཚོ་སྐབས་སུ་བ་ཞིག་ཞིག་མ་བ་ཞིག་དེ་འོག་མ་དེ་བ་ཞིག་ཡིན་ཙང་། ད་འདི་འདྲ་བ་ཅིག་ཡིན་ན། ད་འདི་གི་ང་ཚོ་འདི་ཞུ་བ་གི་ད་གི་ཚིག་གྲུབ་ཟེར་ཡ་དེ་འགྲོ་སྟངས་དེ་འདི་ནས་གཏན་འབེབས་བཟོ་གི་ཡོད་རེད། དཔེར་ན་ང་རྡ་རམ་ས་ལ་ནས་རླངས་འཁོར་དམར་པོ་ཞིག་བཏང་ནས་ཡོང་པ་ཡིན་ཟེར་ཡ་འདྲ་ཞིག་བྲིས་པ་ཡིན་ན། ང་ཟེར་ཡ་དེ་ག་རེ་རེད་ར། ཨ་ནི་ང་ཚོ་ཚབ་ཚིག་ཟེར་ཡ་ད་གི་དེ་རེད་བ། པྲོ་ནའུན་ཟེར་ཡ་དེ་རེད་བ། རྡ་རམ་ས་ལ་དེ་ནའུན་མིང་ཚིག་རེད་དེ་རེད་བ། ནས་ཟེར་ཡ་དེ་ང་ཚོ་ད་ལྟ་གི་འདི་རེད། པྲི་པོ་ཟི་ཤན་ཟེར་བ་ར། ཁོ་ཕྲད་ཚིག་ཟེར་ཡ་རེད་དེ་རེད། རླངས་འཁོར་དེ་མིང་ཚིག་དམར་པོ་ཟེར་དེ་ཨེ་ཇེག་ཊིབ་ལབ་དུས་རྒྱན་ཚིག་ཆགས་ཡོད་རེད། ཞིག་ལབ་དུས་ད་ལྟ་གི་འདི་རེད། ཨེཌ་ཝརབ་ལབ་ཡ་དེ་ཆགས་བསྡད་ཡོད་རེད་ཨིན་ཇི་ནང་ལ། བཏང་ཟེར་ཡ་དེ་བྱ་ཚིག་ཆགས་ཡོད་རེད། ནས་ཟེར་ཡ་ད་གི་འདི་བྱས། ཡོང་ཟེར་ཡ་དེ་བྱ་ཚིག་ཆགས་ཡོད། ད་འདི་འདྲའི་གི་ཚིག་གྲུབ་ཅིག་གི་ནང་ལོགས་ལ་དེའི་འགྲོ་སྟངས་དེ་ཡིན་གཅིག་མིན་གཉིས་ངོས་ཟིན་དགོས་ཀྱི་ཡོད་རེད། ད་ཁོ་ཀློག་གི་ནང་ལ། ད་འདི་ཡང་དེ་ཡིན་གཅིག་གི་འདི་བྱས། ཁོ་གཉིས་ཅིག་གཏུགས་པ་ཡིན་ན། ད་མ་འོངས་པ་ལ་ང་ཚོ་ད་ཡིག་སྒྱུར་བྱེད་ཡ་དང་ཡི་གེ་ཞུ་དག་བཏང་ཡ་དང་འདི་ཡོངས་སུ་རྫོགས་པ་འདུག་སེ་ལྟ་དགོས་ཀྱི་ཡོད་རེད་ཁོ། དཔེར་ན་བཏང་ནས་ཟེར་ཡ་ཡོང་དུས་ནས་གཅིག་པོ་གི་སྒང་གི་བྱ་ཚིག་བཏང་ཟེར་ཡ་དེ་ཡིན་གཅིག་མིན་གཉིས་འདུས་པ་ཡིན་པ་དེ་སྒྲུབ་ཐུབ་ཀྱི་ཡོད་རེད། ད་ཁོ་ང་ཚོ་གཅིག་པོ་ཡི་གེ་ཀློག་གི་ཞུ་དག་བཏང་ཡ་བཟོ་དགོས་ཀྱི་ན་བྱ་ཚིག་དང་དུས་གསུམ་གྱི་འགྱུར་བ་དེ་ཚིག་གྲོགས་ལ་ལྟ་ནས་ཁོ་སྒྲུབ་དགོས་ཀྱི་རེད། དེ་འདྲའི་སྒྲུབ་ངེས་ནི་ཟེར་ཡ་དེ་དང་མ་འདྲ་བ་ཅིག་གི་ཐ་སྙད་ང་ཚོ་བོད་ཡིག་ནང་ལ་255་གྲངས་ཤིག་ཡོང་གི་ཡོད་རེད་ཁོ། བཏང་ཡིན་བཏང་རེད་ཟེར་འགྲོ་ཡོད་རེད། ད་ག་ལ་ཟ་ཡིན་ཟོས་རེད་ཟོས་སོང་ཟེར་སོང་ཟེར་འགྲོ་ཡིན་ཟེར་འགྲོ་ནི་འགྲོ་དེ་འདྲའི་255་གྲངས་ཤིག་ཡོད་རེད། ད་འདི་གྱད་ཀྱི་དོན་དག་དེ་ཐག་གཅོད་བྱེད་པ་ལ་དེའི་འོག་གི་དཀའ་ངལ་དེ་གྱད་འཕྲད་ཀྱི་ཡོད་རེད། ད་དེ་གྱད་ཚང་མ་ང་ཚོ་ད་ནི་ཚིག་མཛོད་དེ་ཡག་པོ་ཅིག་ད་ཕུན་སུམ་ཚོགས་པ་ཅིག་བྱུང་བ་ཡིན་ན་མང་པོ་ད་ག་རང་ཁོ་གི་འགྲིག་འགྲོ་དགོས་རེད་ད་ཁོ། དཔེར་ན་བློ་བཟང་རྡོ་རྗེ་གདན་དུ་བཞུགས་ཡོད་རེད་ཟེར་ཞིག་རེད་བ་ཁོ། ཡང་ན་བློ་བཟང་རྡོ་རྗེ་ཟེར་མཁན་དེ་གདན་ནང་ལ་བསྡད་ཡོད་རེད་ཟེར། དེ་གཉིས་ད་དཔེར་ན་བོད་ཡིག་ནང་ཡི་གེ་གཅིག་རེད། ད་འདི་ཀློག་གི་ནང་ལ་ག་འདྲས་ཞིག་ཐག་གཅོད་བྱེད་ཀྱི་ཡིན་པ་རེད་བ་ཁོ། དེ་འདྲས་རེད། དེ་ནང་བཞིན་ད་ལྟ་སྒང་ལ་ཡར་ཅིག་འགྲོ་བ་ཡིན་ན། ད་འདི་གྱད་ཚང་མ་ད་ལྟ་གི་ཐག་གཅོད་བྱེད་དགོས་ཀྱི་ཡོད་ན། དཔེར་ན་འདི་ཐ་སྙད་ཀྱི་ངོས་འཛིན་བྱེད་ཡ་ལ། དཔེར་ན་འདི་འོག་གི་དེ་རེད། དེ་ཁོ་ན་ཉིད་གཅིག་རེད་བ། ཐ་སྙད་གཅིག་རེད། ཡང་ན་དེ་དེ་ཕར་ཞིག་གཅིག་རེད་བ། ཁོ་ན་ཟེར་དེ་གཅིག་རེད། ཉིད་ཟེར་གཅིག་རེད། ད་ཀློག་གི་ནང་ནས་ཐ་སྙད་དེ་ག་གི་དགོས་ཀྱི་ཡོད་རེད་ར། ཁོ་ན་ཟེར་དེ་དགོས་ཀྱི་ཡོད་རེད། དེ་ཁོ་ན་ཉིད་ཟེར་དེ་དགོས་ཀྱི་ཡོད་རེད། ད་འདི་གཅིག་གི་ཐ་སྙད་ངོས་འཛིན་བྱེད་ཡ་ལ་ད་གི་བརྡ་སྤྲོད་ཀྱི་དབྱེ་བ་དང་བརྡ་ཆད་ཀྱི་དབྱེ་བ་གཉིས་ཀ་དབྱེ་བ་གཉིས་ཡོད་རྒྱུ། ད་དེ་གཉིས་ལ་མ་བརྟེན་པ་ལ་ཁོ་ཐག་ཆོད་རྒྱུ་ཡོད་མ་རེད་གོ། ད་དེ་འདྲའི་སོང་ཙང་འདི་གལ་ཆེན་པོ་ཡིན་པ། རྣམ་པ་ཚོ་གི་ཚིག་མཛོད་ལྟ་དུས་འགྲེལ་བཤད་ལྟ་ཡ་ཙམ་མིན་པ། འདི་གཅིག་གི་རྟགས་རྒྱབ་བཞག་ཡོད་རྒྱུ་དེ་ཚོ་ལ་ཅིག་ལྟ་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་བལྟས་པ་ཙམ་གྱིས་ཁོ་གི་ག་རེ་ཟེར་དགོས་རེད། ཡང་སློབ་སྦྱོང་རོགས་ཅིག་མང་པོ་ཞིག་རག་ཐུབ་ཀྱི་ཡོད་རེད་གོ། དེ་གཅིག་རེད། འདི་ནས་ད་བརྡ་ཆད་ཀྱི་དབྱེ་བ་རེད། ད་བརྡ་ཆད་ཟེར་ཡ་དེ་གཞུང་ལུགས་བྱེ་བྲག་པ་ཞིག་གི་དམིགས་བསལ་གྱི་ཁྱད་ཆོས་ཀྱི་ཐ་སྙད། ད་དེ་རྗེས་ལ་ཡ་ད་ང་ཚོས་ཁོ་བརྡ་ཆད་ཟེར་དེ་རེད། དབྱེ་བ་དེ་དེ་འདྲ་ཞིག་རེད། དཔེར་ན་ཅིག་ཙོང་ཁ་པ་ཟེར་ན་ཁོ་ལོ་རྒྱུས་མི་སྣ་རེད་མ་གཏོགས་ལོ་རྒྱུས་ཀྱི་ཐ་སྙད་དེ་ཆགས་ཀྱི་མ་རེད། དཔེར་ན་གསུམ་བཅུའི་དུས་དྲན་ཟེར་འདྲ་བ་ཞིག་ལབ་ཡིན་ན་ལོ་རྒྱུས་ཀྱི་བརྡ་ཆད་རེད་ཁོ། ད་དེ་འདྲའི་གི་ཡང་ཁོ་ཆོས་ལུགས་ཡིན་པ་ཡིན་ན་རེད། ད་སྨན་རྩིས་ད་ཁོ་ད་ལྟ་ང་ཚོ་དེ་རྩ་བའི་དབྱེ་བ་ཁག་18་ཅིག་གི་ནང་ལོགས་ལ་ཡ་འདུག་སེ་ཅིག་བགར་ནས་དབྱེ་བ་དེ་ཅིག་བགར་ཡོད་རེད། འདི་ནས་འབྱུང་ཁུངས་ཟེར་དེ་ཨོ་རི་ཇིན་ཟེར་དེ་ད་དང་པོ་ཡོང་ས་དེ་ཟུར་ཆག་པ་དང་རྒྱ་གར་དང་རྒྱ་ནག་དང་བལ་པོ་དང་སོག་པོ་དང་མན་ཇུ་དང་ད་དབྱིན་ཇི་ལ་སོགས་པ་དེ་འདྲའི་གི་ཅིག་ད་ཡིན་རྒྱུ་དེང་སང་བོད་སྐད་ཆགས་པ་གང་ཞིག་ལས་ཁོ་ཅིག་ཡིན་རྒྱུ་དེ་བོད་པ་མིན་དེ་ཁྱོད་ཅིག་ཁོ་གཞན་པ་ཅིག་ནས་ཡོང་རྒྱུ་ཡིན་པ་ལ་བོད་ཀྱི་ད་དེང་སང་བོད་ཡིག་ནང་ལ་ཡོད་དེ་བས་དེ་འདྲའི་གི་སྐོར་ཅིག་བྱས། ཨ་ནི་སྤྱོད་སྒོ་ཟེར་དེ་ཡུལ་སྐད་དང་ཉེ་ཚིག་དང་ལོག་སྐད་ད་བེད་སྤྱོད་བརྡ་རྙིང་ཞེ་ས་ད་འདི་རྗེས་རེད། འདི་རྗེས་ང་ཚོས་རྣམ་པ་ཚོ་ངོ་སྤྲོད་དང་འདི་ཞུ་བྱས། ཨ་ནི་དེ་ནས་ད་ངས་རྣམ་པ་ཚོ་ངོ་སྤྲོད་བྱས་གཅིག་དེ་ད་ལྟ་འདི་གཅིག་གི་སྒྲིག་སྟངས་དེ་དེ་འདྲས་ཅིག་རེད། ཨ་ནི་འདི་མཉེན་ཆས་རིམ་པ་མང་པོ་ཅིག་ཡོད་རེད། གཅིག་དེ་ད་ནི་སྨོན་ལམ་IT.com་ཟེར་གི་དྲ་རྒྱ་དེ་འདི་རེད། འདི་ད་བོད་ནང་ལོགས་ནས་བེད་སྤྱོད་བཏང་ཐུབ་ཀྱི་རེད། ཕྱི་ལོགས་ནས་བཏང་ཐུབ་ཀྱི་རེད། འདི་སྒང་ལ་ད་ང་ཚོས་ཅིག་མཉེན་ཆས་རིམ་པ་མང་པོ་ཅིག་བཟོས་ཡོད་རེད་ཁོ། ནམ་རྒྱུན་གྱི་ང་ཚོའི་Windows་གི་གློག་ཀླད་རེད། ཨ་ནི་ཀུ་ཤུ་གི་གློག་ཀླད་རེད། ཨ་ནི་དེ་ནས་ད་ཅིག་Android་ཟེར་ད་ནི་ཁ་པར་རིགས་གཅིག་རེད། དེ་ནས་iOS་དེ་གཅིག་གི་ནང་ལོགས་ཀྱི་མཉེན་ཆས་དེ་གཅིག་དེ་ཚང་མ་བསྒྲིགས་ཡོད་རེད། ཡིན་ནའི་ང་ཚོ་དཀའ་ངལ་གཅིག་དེ་མང་པོ་ཅིག་འཁྲུག་འགྲོ་གི་འདུག་གོ། ད་ང་ཚོ་དེ་ཚིག་མཛོད་སྨོན་ལམ་ང་ཚོས་ཀྱི་བཟོས་བཞག་པའི་ཚིག་མཛོད་ལྔ་རེ་ཅིག་ཡོད་རེད། དེའི་ནང་ལོགས་ནས་མང་པོ་ཅིག་སྔོན་མ་རྙིང་པ་སྔོན་པོ་ཅིག་ཡོད་རེད། ད་དེ་གཉིས་འཁྲུག་ནས་མང་པོ་ཅིག་རོགས་གོ། དེའི་ནང་ལ་ཡང་བོད་ཡིག་གི་ཚིག་མཛོད་ཅིག་ཡོད་རེད། ཆུང་ཆུང་ཅིག་ཡོད་རེད། ཡིན་ནའི་འདི་ང་ཚོའི་སྒྲིག་སྦྱོར་དེ་འདྲ་གང་མ་རེད། འདི་འདྲའི་སོང་ཙང་ད་ལྟ་གི་རྣམ་པ་ཚོའི་དྲ་ཐོག་དང་དུ་བ་ནས་ཞུས་པ་ཡིན་ན། ཨ་ནི་ད་དེ་ལས་སླ་ཤོས་དེ་རེད། སོན་ཁྲ་སེར་པོ་བྱེད་མཁན་ཕོར་པ་ཅིག་ཡོད། འོ་ད་འདི་ད་ལྟ་ང་ཚོས་ཅིག་ངོ་སྤྲོད་ཞུ་ཡའི་ཚིག་མཛོད་འདི་རེད། སྔོན་པོ་བྱེད་མཁན་ཅིག་ཡོད་རེད། བོད་ཡིག་ཡིག་སྒྱུར་ཅིག་བོད་ཡིག་དང་དབྱིན་ཇིའི་ཡིག་སྒྱུར་ཅིག་ཡོད་རེད། འདི་སྔོན་མ་བོད་རྒྱ་ཚིག་མཛོད་དང་དག་ཡིག་གསར་བསྒྲིགས་དང་འདི་ཆ་ཡར་རུག་རུག་བཟོས་ནས་ང་ཚོས་སྔོན་མ་བཟོས་བཞག་རྒྱུ་རེད་མ་གཏོགས་ད་ལྟ་ང་ཚོས་བཟོས་འདི་མ་རེད། འདི་མང་པོ་ཞིག་ལ་འདི་འཁྲུག་བསྡད་ཀྱི་འདུག་གོ། ད་ད་ལྟ་ང་འདི། ད་ད་ལྟ་ང་ཚོ་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་བསྡད་དེ་འདི་རེད། འདི། སོན་ཁྲ་སེར་པོ་ཡོད་རྒྱུ་དེ་རྣམ་པ་ཚོས། ཨ་ནི་དཔེར་ན་ཅིག་སྔོན་པོ་བེད་སྤྱོད་བཏང་ནས་འདི་ཚོའི་ནང་ལ་ད་ལྟ་ཞུས་བསྡད་དེ་ཅིག་ཡོད་མ་རེད་ཁོ། སྤྱིར་བཏང་གི་ཁོ་སྔོན་མ་གི་ཚིག་མཛོད་ཅིག་རེད། ཨ་ནི་དེའི་ནང་ལོགས་ལ་འགྲིག་ཡོད་ན་འདྲ་མེད་ན་འདྲ་ང་ཚོས་འགན་འཛིན་གྱིས་འཁྱེར་གྱི་ཡོད་མ་རེད། ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་བསྡད་འདི་ད་དེ་ནང་ག་རེ་འགྲིག་གི་ཡོད་ན་མེད་ན་གཅིག་ང་ཚོས་འགན་འཁྱེར་གྱི་ཡོད་རེད། གཉིས་ང་རང་ཚོ་རྩོམ་སྒྲིག་ཚོགས་ཆུང་སོ་སོ་གིས་འགན་འཁྱེར་ནས། ད་ག་རེ་འགྲིག་གི་མེད་ན་རྣམ་པ་ཚོ་འདི་འགྲིག་གི་མི་འདུག་ཟེར། ཁོང་སོ་སོ་གི་རྩོམ་སྒྲིག་སྡེ་ཚན་སོ་སོ་ལ་ཞུས་པས་ན་ང་ཚོས་ཁོ་རང་ཁོང་དང་ལོང་ཡོད་པས་ན་ང་ཚོ་བཟོ་བཅོས་རྒྱག་ཡ་དང་འགན་ཚང་མ་ཅིག་འདུག་ཅིག་འཁྱེར་བ། ད་འདི་ང་ཚོ་ད་ལྟ་ཅིག་མང་པོ་ཅིག་འཁྲུག་བསྡད་ཡ་ཅིག་བལྟས་ཡོང་བསྡད་ཀྱི་འདུག་ཨ་ནི་དེ་ནས་ད་དཔེར་ན་ང་ཚོ་འདི་ནང་ནས་འདུག་བལྟས་པས་ན་ནམ་རྒྱུན་ད་ང་ཚོ་དེ། སྨོན་ལམ་ཚིག་མཛོད་ཆེན་མོ་འདི་འདྲའི་ཅིག་ཅིག་ཤར་བསྡད་ཀྱི་རེད་ཁོ་དེའི་ནང་ལ། དེ་ནས་ད་མང་པོ་ཅིག་གིས་ཅིག་ཡང་བེད་སྤྱོད་གཏོང་སྟངས་ཧ་མ་གོ་ཅིག་དཔེར་ན་ད་འདི་ད་ཡི་གེ་ག་ཟེར་ཏེ་འགྲེལ་བཤད་ཅིག་རྒྱག་ཡོད་རེད་ཁོ། དེ་རྒྱབ་དུས་ས་ནས་འདི་གཅིག་དེ་མིང་ཚིག་རེད་ཟེར། ད་ཁོ་འདི་རེད། ད་གི་བརྡ་སྤྲོད་ཀྱི་དབྱེ་བ་གི་ནང་ནས་མིང་ཚིག་ཁོ་རང་རེད་ཤག་ད་དབྱིན་ཇི་གི་ནང་ལ་noun་ཟེར་འདི་འདི་རེད་ཟེར་གོ་རེད་ཁོ། འདི་ཡིན་དུས་དེ་ལ་ཡང་ཨང་ཀི་གཅིག་གཉིས་གསུམ་ཅིག་འདུག་དབྱིན་ཇིའི་ཨང་ཀི་གསུམ་ཡོད་དེ་དོན་དག་མ་འདྲ་བ་གསུམ་འདུག་ཟེར་གོ། ད་མིང་ཚིག་ཡིན་པ་གང་ཞིག་ལ་དོན་དག་མ་འདྲ་བ་གསུམ་རེད་ཟེར་གོ། ཨ་ནི་དང་པོ་དེ་ད་གོ་དེ་རྗེས་ཅིག་ཨ་ནི་གྲོགས་ཚིག་ཟེར་ཡ་དེ་རེད་ཟེར། རེད་བ། དེ་འདྲ་གི་ང་ཚོའི་adverb་ཟེར་ཡ་དེ་དེ་རེད། དབྱིན་ཇི་གང་དེ་ཡིན་དུས་དེ་ག་བ་ལ་བེད་སྤྱོད་བཏང་ཟེར་དེ་ཡང་དོན་དག་མ་འདྲ་བ་གཉིས་འདུག་ཟེར་བ། ད་གོ་ད་དཔེར་ན་ང་ཚོས་ལས་སླ་བོ་འདྲ་ཅིག་ག་རེ་བྲིས་པ་ད། ད་ཁ་འདྲ་བ་ཞིག་བསམ་བཏང་ནས་ད་དེ་ལས་སླ་བོ་ཞིག་རེད་བ་ཁོ། གཅིག་མིང་ཚིག་གཅིག་རེད། ཨ་ནི་དེ་ལ་ཡ་ད་དེ་ལ་ལྡེ་མིག་གི་རྟགས་ཡོད་རྒྱུ་གཅིག་ཡོད་རེད་རྣམ་པ་ཚོས། ད་འདི་ག་རེ་རེད་ཟེར་བ་ན་ང་ཚོ་རྒྱུན་སྤྱོད་ཀྱི་ཐ་སྙད་རེད་ཟེར་བ། ད་སྤྱི་ཚོགས་ནང་ལ་དགོས་མཁོ་ཆེ་ཤོས་ཀྱི་ཐ་སྙད། རྒྱུགས་ཆེ་ཤོས་ཀྱི་ཐ་སྙད། དབྱིན་ཇི་འདྲ་བོ་ཡིན་ན་དེ་ལ་keyword་ཟེར་གྱི་རེད་བ་ཁོ། ད་ང་ཚོའི་ཕྲུ་གུ་ཚོ་ལ་དང་པོ་སློབ་སྦྱོང་སྤྲད་དུས་ད་ལབ་དགོས་ཡ་དེ་ག་རེ་རེད་ཟེར་ན་རྒྱུན་སྤྱོད་ཀྱི་ཐ་སྙད་དེ་ཅིག་ལབ་དགོས་པ་ད་ཁོ། ད་འདི་དབྱིན་ཇི་འདྲ་བོ་ན་རྒྱུན་སྤྱོད་ཀྱི་ཐ་སྙད་3000་ནས་4་གི་བར་ཅིག་རེད། བོད་ཡིག་ནང་ལ་ཕལ་ཆེར་འདི་འདྲ་བོ་འདྲ་བོ་ཅིག་རེད་ཁོ། གཅིག་དེ་རེད། ཡིན་ན་ཡང་ཆོས་ལུགས་ཀྱི་ནང་སླེབས་པ་ཡིན་ན་ཡང་ཆོས་ལུགས་ཀྱི་རྒྱུན་སྤྱོད་ཀྱི་ཐ་སྙད་ཡོད་རེད་ད་ཁོ། ཨ་ནི་ལུང་པ་སོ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 འི་རྒྱུན་སྤྱོད་ཐ་སྙད་འདྲ་གི་མ་རེད་ཁོ། ཅིག་རིག་གཞུང་དབང་དང་ཆོས་ལུགས་དང་འདི་འདྲའི་མ་འདྲ་བའི་དབང་གིས་ད་ང་ཚོ་ཅིག་སངས་རྒྱས་དཀོན་མཆོག་ཟེར་རོ་ཆོས་ཟེར་རོ་ད་འདི་ཚོ་ད་ང་རང་ཚོ་ཅིག་བོད་པའི་ཁ་ནང་ལ་རྒྱུན་སྤྱོད་རང་རེད་བསྡད་རོ་ཁོ། ཡང་ལུང་པ་གཞན་པ་ལ་དེ་ཡིན་གྱི་མ་རེད་ཁོ། དེ་འདྲའི་སོང་ཙང་ད་རྒྱུན་སྤྱོད་ཀྱི་ཐ་སྙད་རེད་དེ་ཅིག་ལབ་ཀྱི་ཡོད་རེད། དེ་ནས་མར་ཡོང་དུས་ད་དེ་རེ་རེ་ལ། ད་ང་ཚོ་དེ་དེ་རེད། དང་པོ་དེ་དཔེར་ན་ཁ་འདྲ་བོ་ཆ་བཞག་པ་ན་དང་པོ་དེ་ཡི་གེ་གི་ནང་ལོགས་ཀྱི་ཁ་དེ་རེད་ཟེར། ཀ་ཁ་30་ནང་ཁ་རེད། གཉིས་པ་དེ་ད་ང་ཚོས་འདི་ཚོ་ལ་འགྲེལ་བཤད་རྒྱག་སྟངས་དེ་ཏོག་ཙམ་མ་འདྲ་བ་རྒྱག་པ་རེད། དཔེར་ན་ཁ་ཟེར་ཡ་དེ་མིའི་ཁ་རེད་ཟེར་ལབ་བཞག་ན་ང་ཚོ་བོད་རྒྱ་ཚིག་མཛོད་དེ་ཚོ་ནང་འདི་འདྲས་རེད། ཁ་གི་འགྲེལ་བཤད་དེ་བ་ད་མིའི་ཁ་ལ་ཟེར་གྱི་ཡོད་རེད་ཟེར། ཁོ་འགྲེལ་བཤད་དེ་འདྲས་རྒྱབ་ཡོད་རེད། འོ་ནི་རེད། ད་ང་ཚོའི་བོད་ཡིག་གི་སྔ་མ་འགྲེལ་བཤད་མང་པོ་ཞིག་ཁོ་རང་གིས་ཁོ་རང་ལ་འགྲེལ་བཤད་རྒྱབ་ཡོད་རྒྱུ་དཔེ་མང་པོ་ཡོད་རེད་ལབ། འདི་ད་ང་ཚོ་དེ་ཨོག་སི་ཕོར་དང་ཁོ་ཚོའི་གི་རིགས་ལམ་དེ་ཚུར་འཁྱེར་ཡོང་ནས་ཨ་ནི་གདོང་གི་ཆ་ཤས། བཟའ་བཏུང་དང་སྟབས་མ་ཤེས་ཀྱི་དབང་པོའི་སྒོ་ལ་ཟེར་གྱི་ཡོད་རེད་ཟེར། ཁ་ཟེར་ན་འདི་ཟེར་གྱི་ཡོད་རེད། ད་འདུག་སེ་འགྲེལ་བཤད་ཅིག་བརྒྱབ། ཨ་ནི་དེ་ནས་དཔེ་བརྗོད་ཅིག་བཞག་དེ་རེད། ཨ་ནི་དེ་ནས་ཡང་སྐད་ཆ་ངག་ལ་གོ་གི་རེད་ཟེར་རོ། ད་དེ་ནས་དེ་ནང་དུ་འཇུག་སའི་སྒོའམ་ཁོང་ལ་གོ་གི་རེད་ཟེར། དེ་རེ་རེ་དཔེ་བརྗོད་བཞག་ཨ་ནི་འདི་གི་ལྡོག་ཚིག་ཟེར་དེ་དེ་རྟགས་ཡོད་དེ་བ་དེ་ནང་དུ་འདུག་སེ་བལྟས་པས་ན། ཨ་ནི་ཁ་གི་ལྡོག་ཚིག་དེ་ཞབས་རེ་ཟེར་གྱི་ཡོད་མ་རེད། སྐབས་དེ་དུས་ཀྱི་ནང་དུ་འཇུག་སའི་སྒོའམ་ཁོང་བུ་དེ་ལ་བསམ་བློ་བཏང་ཡང་དེ་དེའི་གི་ལྡོག་ཚིག་དེ་ཞབས་ཆགས་བསྡད་ཡོད་རེད་གོ། ཁ་ཞབས་ཟེར་གྱི་རེད་བ་གོ། འོ་ད་འདི་འདྲའི་ཆགས་བསྡད་ཡོད་རེད། ཨ་ནི་དེ་ད་དེ་གཅིག་པོ་ལས་འགྲེལ་བཤད་རྒྱབ་སྟངས་འདི་འདྲའི་མ་འདྲ་བ་མང་པོ་ཅིག་བྱས། ཨ་ནི་དེ་ནས་ད་མིང་གི་རྣམ་གྲངས་དང་དཔེ་ཆོས་ལུགས་དང་། ད་འདི་ཡི་ད་གི་ཅིག་འགྲེལ་བཤད་རྒྱབ་བསྡད་དེ་ཆ་ཚང་ཅིག་འདི་ནང་ལ་ཡོད་རེད། ད་ད་གི་ད་ང་ཚོ་འདི་གི་ལུང་འདྲེན་དེ་ད་ང་ཚོ་ཕྱི་ལོགས་བཏོན་ཡོད་མ་རེད། ལུང་འདྲེན་དེ་ང་ཚོ་རྩོམ་སྒྲིག་ནང་གི་ཅིག་འགྲོ་སྟངས་མ་འདྲ་བ་མང་པོ་ཞིག་ཡོད་དུས། ད་ང་ཚོ་ད་འདི་དེ་གཅིག་གྱུར་རེ་ཞིག་བཟོ་དགོས་ཀྱི་ཡོད་དུས་ད་ནི་ཕྱི་ལོགས་བཏོན་ཡོད་མ་རེད། འདི་ཅིག་རེད། ཨ་ནི་དེ་ནས་རྣམ་པ་ཚོ་དེ་ནས་ཐ་སྙད་ཅིག་ཅིག་ན་དཔེར་ན་རྫིས་ཟེར་འགྲོ་ཅིག་ན་འདི་གང་འདུག་ཅིག་ནན་པ་ཡིན་ན། དེ་ཁོ་འདི་འདྲ་ཞིག་ལས་ཀྱི་འདུག་ཨ་ནི་དེ་ནས་འདི་ཕར་ཅིག་ཐེབས་པ་ཡིན་ན། ད་དབྱིན་ཇི་ཞིག་ལས་ཀྱི་འདུག་གོ། རྫིས་ཟེར་ན་དབྱིན་ཇི་སྒང་ལ་ག་རེ་ཟེར་གྱི་རེད་ཟེར་ན། འདི་སྒང་ལ་ནན་པ་ན་འདི། དེ་དབྱིན་ཇི་གཅིག་ལས་ཀྱི་ཡོད་རེད་དེ་ལ། འོ་ད་འདི་གི་གོ་དོན་དེ་ཡང་ཁ་ཐུག་ཧ་གོ་གི་མི་འདུག་འདི་བོད་ཡིག་སྒང་ལ་ག་རེ་ལབ་དགོས་རེད་ཟེར་ན་ནན་པ་ཡིན་ན། འདི། དེ་ནང་ལ་འདུག་ཅིག་ཤར་གྱི་ཡོད་རེད། ད་འདི་ད་ནང་ང་ཚོའི་ག་རེ་ཟེར་དགོས་རེད། མཉེན་ཆས་དེ་བེད་སྤྱོད་བཏང་མཁན་མང་པོ་ཞིག་གིས་ཕལ་ཆེར་འགོ་ཚུགས་མེད་པའི་བཟོ་འདྲ་ཞིག་འདུག་གོ། འདི་ཅི་རེད། ད་འདི་རྩ་བའི་མཉེན་ཆས་ད་ནི་ཝིན་ཌོ་སི་གི་ནང་ལོགས་ཡོད་དེ་རྒྱས་ཤོས་རེད། ཁོ་ནང་ལ་རི་མོ་དེ་འདྲ་དཔེ་མང་པོ་ཡོད་རེད། ད་ཁ་པར་གི་ནང་ལོགས་ལ་ཅིག་པར་རིས་དེ་འདྲ་མང་པོ་བཞག་པ་ཡིན་ན་ཁོ་ཡོང་གི་མི་འདུག་གོ། དེ་འདྲ་སོང་ཙང་ཡང་ཁོ་ལྗིད་ཁོག་དང་འདི་འདྲའི་དབང་གིས་ད་དེའི་ནང་ལ་ཅིག་དཔེ་རིས་དེ་ཚོ་དེ་འདྲ་ཁ་པར་དེ་ཚོ་ནང་ཡོད་མ་རེད། ཡིན་ནའི་ད་ཅིག་ང་ཚོས་ད་ལྟ་འདི་འདྲ་བོ་ཆ་བཞག་པ་ཡིན་ན། འདི་འདྲ་བོ་ཅིག་ན་དཔེར་ན་ཡིན་རྒྱུ་ད་གི་དེ་གཅིག་པ་རེད། དེ་ཡིན་ནའི་འདི་ནང་ལ་ད་དཔེ་རིས་ཅིག་སླེབས་ཡོད་རེད། འདི་ལ་འདི་དཔེ་རིས་གང་འདུག་མནན་པ་ན་ཁོ་དེ་རི་མོ་དེ་སླེབས་ཀྱི་འདུག་གོ། ཁ་གི་རི་མོ་དེ་ཤར་གྱི་ཡོད། ད་ཁོ་དེ་འདྲའི་གི་དཔེ་རིས་གང་འཚམ་ཅིག་ཡོད་རེད། ཡིན་ན་ད་ལྟ་དཔེ་རིས་ཆ་ཚང་ད་ང་ཚོ་བཅུག་ཐུབ་ཡོད་མ་རེད། དེ་གཅིག་བྱས། ཨ་ནི་དེ་ནས་དེ་འདི་ནང་འདུག་ཤར་བསྡད་ཀྱི་འདུག་གོ། མིང་ཚིག་ཟེར་ན་ག་རེ་ཟེར་དགོས་རེད་ཟེར། འདི་སྒང་ལ་ཅིག་མནན་པ་ཡིན་ན་ཁོ་ལམ་སང་མིང་ཚིག་ཟེར་ན་དོན་དག་འདི་རེད་ད་ཟེར་དགོས་དེ་ཤར་གྱི་ཡོད་རེད། ཆ་ཚང་རྣམ་པ་ཚོ་འདུག་ཅིག་གཟིགས་པ་ཡིན་ན་ར་གོ། ཨ་ནི་དེ་ནས་མར་ཅིག་འགྲོ་བ་ཡིན་ན། ཨོ་ད་འཇལ་ཚིག་ཟེར་དེ་ག་རེ་རེད་ཟེར། ཚད་འཇལ་ཡག་ཚིག་ཟེར་བ་རེད་བ་དེ་གོ། མེ་ཇར་མེན་ཊི་ཟེར་དེ། ཨོ་ད་འཇལ་ཚིག་ཟེར་གི་དོན་དག་དེ་གོ་དོན་ད་ང་ཚོ་ཞིག་མཚན་སྙན་འདྲ་བོ་ཅིག་བཞག་ཡོད་རེད་གོ། ཆགས་ཀྱི་ཡོད་མེད་ད་ཧ་གོ་མ་སོང་། ཡིན་ནའི་ག་ད་ཡོད་པ་འདུག་བཞག་ཡོད་རེད། དེ་ཅི་རེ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 ། ཨ་ནི་ལྷག་པར་དུ་ད་ང་ཚོ་དེ། དཔེར་ན། ད་ཡ་སྟབས་བདེ་ཤོས་འདྲ་ཞིག་ད་འདི་ཞེ་དྲག་ཟེར་བ་མི་འདུག་འདུག་བྱས་པ་ཡིན་ན། དམིགས་བསལ་གྱི་ད་ང་ཚོ་ཐུན་མོང་རིག་གནས་ཀྱི་སུམ་རྟགས་ཀྱི་འགྲོ་སྟངས། ལྷག་པར་དུ་ད་ཆབ་སྲིད་ཀྱི་འགྲོ་སྟངས་དེ་བྱས་ཏེ་འགྲེལ་བྱེད་ཡ་ཅིག་དོན་དག་པར་ཚིག་མཛོད་ཅིག་ནང་ཡོད་མ་རེད། ད་དཔེར་ན་འདི་འདྲ་བ་ན་དང་པོ་དེ་ཆབ་སྲིད་ཅིག་རེད། ཨ་ནི་འདི་ནང་ནས་རྒྱུན་སྤྱོད་ཀྱི་ཐ་སྙད་ཅིག་རེད། ཨ་ནི་ཆ་ཤས་ཐ་མི་དད་པ་རེད། དུས་གསུམ་ཐོར་བ་རེད། ཨ་ནི་ཆ་ཤས་དབྱིན་ཕུར་དང་འདི་དང་གུར་ལ་ཐོར། འདི་ཡི་ཡང་གཅིག་དག་ལ་དགོས་པ་ཆུང་། དེ་སྡོམ་གཅིག་བརྒྱབ་ཡོད་རེད། ང་ཚོ་དེ་ནང་ལ་སྤྱི་བཏང་གི་ཞེས་པའི་གི་ནང་གསེས། དེ་ནས་ད་འདི་མ་འོངས་པ་ལ་འདི་རེད། ད་ལྟ་བ་ལ་འགྲོ་རེད། འདི་བ་ལ་འདི་རེད། སྐུལ་ཚིག་ལ་འདི་རེད་ཟེར། ད་དེ་ནི་འོ་དེ་དུས་གསུམ་སྐུལ་ཚིག་དང་བཅས་པ་ང་ཚོ་དཔེ་བརྗོད་རེ་རེ་བཞག་ཡོད་རེད། ད་དེ་ཅིའི་ཆ་ཚང་ཁྱད་ཚིག་ད་ལྟ་བའི་སྒང་ནས་བཞག་ཡོད་རེད། ད་དེ་ཆ་ཚིག་ཡོངས་རྫོགས་ལ་ད་ལྟ་ང་ཚོ་དེ་འགྲེལ་བཤད་ཆ་ཚང་ཅིག་འདུག་སེ་ཅིག་འགྲོ་ཡོད་རེད། འདི་བྱས་ནས་ད་ང་ཚོ་ཅིག་གསར་པ་རྒྱག་མཁན་རེད། གཉིས་ཅིག་གཞུང་ལུགས་དང་ལྟ་གྲུབ་ཚོ་ཡག་པོ་ཡོད་ན་ཡང་ཁོ་བརྡ་སྤྲོད་ཀྱི་འགྲོ་སྟངས་ཡག་པོ་མ་ཤེས་མཁན་དང་། འདི་འདྲའི་ལ་ཡང་ད་ཁོ་ཏན་ཏན་དེ་ཐུགས་ཕན་ཆེན་པོ་ཞིག་བཟོ་ཡ། ཨོ་ད་དེ་འདྲའི་ཡོང་གི་ཡོད་དུས་དེ་རྗེས་ཀྱི་འགྲོ་སྟངས་རེད། ཨ་ནི་འདི་ནས་ད་ལྟ་ང་ཚོ་དེ་ད་ལྟ་འདུག་ཟེར་བས་ན་ང་ཚོ་ད་ལྟ་དེ་འདུག་འགྲོ་ཟེར་ནས་འགྲོ་ཡོད་རྒྱུ་ཚང་མ་སྤང་ཅིག་ལས་ཀྱི་འདུག་གོ། ད་དེ་འདི་ལ་རྟགས་ཅིག་ཡོད་རེད། འདི་གོ་རིམ། ད་ད་ལྟ་ཡི་གེའི་གོ་རིམ་ཞིག་ཏུ་འཚོལ་གྱི་ཡོད་རེད་གོ་གི། ད་གོ་རིམ་མེད་པ་འདུག་ནེམ་ནས་ཅིག་འཚོལ་བས་ན་ད་དེ། འགྲོ་ཟེར་མཁན་དེ་ག་བ་ཡོད་ན་ཁོ་ཅིག་སྟོན་ཡོང་གི་རེད་ད་དེ། རེད་བ། ཨ་ནི་གུར་དུ་གུར་གྲངས་གསུམ་པ་འགྲོ་མགོན་དམ་པ་དང་ཡིན་ཟེར་དེ་འགྲོ་ཅིག་ཡོད་རེད་བ་ཁོ། ད་དེ་ཁོ་ཚིག་གི་བར་ལ་ཡོད་རྒྱུ། ད་དེ་འཚོལ་སྟངས་དེ་འདི་སྒང་ལ་རིམ་པ་གཉིས་ཤིག་བཟོས་ཡོད་རེད་ཁོ། ཡི་གེ་གི་གོ་རིམ་ནང་བཞིན་བྱས་ནས་འཚོལ་ཡ་ཡོད་རྒྱུ། ཡང་ཅིག་གོ་རིམ་ཞིག་ཏུ་ངེས་གི་མི་འདུག་ན་བར་ཅིག་ནས་ཅིག་འཚོལ་དགོས་པས་ན་འདི་སྒང་ལ་འཚོལ་ཡ་ཡོད་རྒྱུ། ཨ་ནི་འདི་ནས་འདི་གླགས་གསུམ་པ་ཟེར་ཞིག་འདུག་དེ་དེ་ལ་འདུག་ཅིག་ནན་པ་ཡིན་ན། ད་ཁོ་གི་རྒྱབ་ལོགས་ལ་ཉར་འགྲོ་དགོས་རེད་དེ། ཁོ་གི་དེ་བླུགས་བཞག་ཡོད་རེད། ཁོ་འདི་འདྲའི་གི་ཐ་སྙད་1000་ཁོ་གི་ཉར་རོགས་བྱེད་ཀྱི་རེད། 1000་སྒང་ལ་ཐོན་སོང་ན་ཨ་ནི་ཁོའི་རྙིང་པ་དེ་ཅིག་སུབ་གི་སུབ་གི་དུས་ཚོད་ལ་ལྟ་གི་ལྟ་གི་ཁོ་དེ་འགྲོ་གི་རེད། ད་དཔེར་ན་ང་ཚོ་དེ་ནང་ནས་ཅིག་ཐ་སྙད་ཁ་ཤས་ཡ་དང་འདི་འདྲའི་དགོས་ཡ་ཡོད་ན་ཁོ་ཟུར་དུ་ཉར་ས་གཅིག་ཡོད་རེད། ཨ་ནི་དེ་ནས་ད་ལྟ་གི་འདིའི་ནང་ལོགས་ཆ་བཞག་པ་ཡིན་ན་འདི་རེད། ཀུ་ཤུའི་ཁ་པར་དང་བདུད་རྩིའི་ནང་ལོགས་ཡིན་པ་ན་འདི་གཅིག་བཏགས་རོགས་ཞུ་དོ་ཁོ། འདི་སྒང་ལ་གཅིག་མནན་བཞག་ན་ཁོ་གི་ཉར་འགྲོ་གི་རེད། ཨ་ནི་འདི་ག་བ་ཡོད་རེད་ཟེར་བ་ན་འདི་འགྲོ་དགོས་གི་རེད་རྣམ་པ་ཚོས། ཞུ་གོ་དེ་འདི། ཉེ་ཆར་དང་དགའ་མོས་དང་ཅིག་ཆ་དང་ཉེ་ཆར་ཟེར་ཡ་དེ་སྒང་ལ་འགྲོ་ན་འདི་ལ་ཉར་བསྡད་ཡོད་རེད་ཁོ་གི། ད་ལྟ་ང་ཚོས་ལྟ་རྒྱུ་དུ་བྱེད། ཨ་ནི་ཨམ་མ་དགོས་ན་ཁོ་དེ་བསུབ་བཞག་ནས་འགྲིག་གི་ཡོད་རེད། ད་དེ་འདྲའི་ཅིག་རྣམ་པ་ཚོ་ངོ་སྤྲོད་མདོར་བསྡུས་ཞུས། ཨ་ནི་འདི་ནས་འདི་ངེད་ཀྱིས་བལྟ་ཡོད་རྒྱུ་གི་འདི་ནང་ནས་སྨོན་ལམ་ཚིག་མཛོད་ཆེན་པོ་ངོ་སྤྲོད་ཟེར། འདི་སྒང་ལ་མནན་པ་ཡིན་ན་ད་འདི་གི་ནང་ལོགས་ལ་ད་ལྟ་ཅིག་བཤད་བསྡད་པ་ཆ་ཚང་ཅིག་ཡིག་ཐོག་ལ་ཡོད་རེད། རྣམ་པ་ཚོ་ཐུགས་སྣང་གནང་མཁན་དེ་འདྲ་ཡོད་པ་ཡིན་ན། འདི་གལ་ཆེ་ཤོས་དེ་གཅིག་དེ་ང་ཚོ་དགེ་རྒན་དེ་ཚོ་གཅིག་འགོ་ཚུགས་པ་ཡིན་ན། སློབ་ཕྲུག་དེ་ཚོ་ལ་གཅིག་དབྱིན་ཇི་དང་བོད་ཡིག་གཉིས་ཀྱི་བར་ར་འཕྲོད་ཡ་ཡིན་ན་རེད། ད་སློབ་ཁྲིད་བྱེད་ཡ་དེ་ཧ་ཅང་སྟབས་བདེ་བ་རེད། འདིའི་ལམ་ཁ་དེ་མ་འགྲོ་བ་ལ་ཡང་ང་ཚོ་འགྲོ་ས་ཅིག་ཏན་ཏན་རག་གི་མ་རེད་བསམ་གི་འདུག་ད་ང་ཚོའི་འཛམ་བུ་གླིང་ལ་ཕར་བསྟུན་དགོས་རེད་མ་གཏོགས་འཛམ་བུ་གླིང་ང་ཚོ་ལ་ཚུར་བསྟུན་གི་མ་རེད་པ། ད་ཁོ་འདི་འདྲ་སོང་ཙང་ད་དེང་སང་ད་གི་བརྡ་སྤྲོད་པའི་དབྱེ་བ་དེ་ཅིག་འཛམ་བུ་གླིང་གི་སྐད་ཡིག་ཡོངས་རྫོགས་འགྲོ་སྟངས་གཅིག་གྱུར་སྒང་ལ་འགྲོ་དགོས་མ་རེད། དེ་ཡོང་ས་དེ་དབྱིན་ཇིའི་སྐད་ཡིག་སྒང་ནས་ཡོང་རྒྱུ་རེད་དེ། ཡིན་ནའི་དེང་སང་ད་ཁོ་International Grammar Rule ཟེར་གྱི་ཁོ་དེ་འདྲའི་ཅིག་འགྲོ་སྟངས་ཅིག་ཆགས་ཚར་བ་རེད་ཁོ། དེ་སོང་ཙང་ད་ང་ཚོ་དེའི་སྒང་ལ་འཛུལ་དགོས་ཡ་དང་དེ་ཅིག་བྱས་པ་ཡིན་ན་ང་ཚོ་ཁེ་ཕན་མང་པོ་ཅིག་ཡོང་གི་ཡོད་རེད། ད་ཁོ་དེ་འདྲའི་སྒང་ནས་ད་ངས་འདུག་ཕལ་ཆེར་མཚམས་བཞག་བྱས་ན་ཡག་ས་རེད། ཨ་ནི་མང་པོ་ཤོད་བསྡད་ན་ནི་ཁོ་ད་དུས་ཚོད་རྫོགས་རོགས་རེད། ང་ཚོ་ཅག་དེ་འདྲས་མི་འདུག་ཨ་ནི་འདི་རྣམ་པ་ཚོ་གིས་ད་འདི་དང་འབྲེལ་བའི་སྒང་ནས་དྲི་བ་ག་འདྲས་ཡིན་ན་གནང་རོགས་གནང་ཞུ་ཡ། ངས་ད་གང་ཐུབ་ཐུབ་ཞུ་གི་ཡིན།